ནམ་མཁའ་ལྟ་བུ་རེད། དེ་རེད་ད་དཔེར་ན་ང་ཚོ་འཛམ་བུ་གླིང་འདི་ཉི་མ་འཁོར་སྐྱོད་ཕྱིན་པ་དང་། ང་ཚོས་ཤར་ཉི་འདི་བརྩི་དགོས་རེད་བ། ནུབ་འདི་བརྩི་དགོས་རེད་བ། ཨ་མི་རི་ཀ་སོགས་དེ་འདྲ་ལ་ཤར་ཉི་འདི་བརྩི་ནུབ་དེ་བརྩི་དགོས་རེད་ད་དེ་འདྲ། ཁོ། ཕྱོགས་སོ་སོའི་རྟོག་པ་བཏགས་པ་དེ་ཡིན་ཙང་། ད་འདི་ཉོན་ཉེ་ཧོན་ཏོ་མེད་པའི་ཁ་ཕྱོགས་དེ་ཡང་ཁ་ནུབ་ལ་ཆགས་ཡོད་པ་རེད། ནུབ་ཧོན་ཏོ་ཡོད་ལ་ཁ་ནུབ་ལོག་དགོས་པའི་རྒྱུ་མཚན་འདི་རེད། ནུབ་ལ་ཆུ་ལྷ་ཡོད་ཙང་། ཆུ་ལྷ་ལག་ན་སྦྲུལ་ཞགས་ཡོད་པ་ཡིན་ཙང་། འོ་དེ། སྦྲུལ་གྱི་ཞགས་པ་དེ་འཆིང་བྱེད་ཀྱི་ཞགས་པ་ཡིན་ཙང་། དེའི་རྟེན་འབྲེལ་གྱི་དེ་ནི་དབང་གི་ལས་ལ་ཁ་ནུབ་ཏུ་བལྟ་བའི་རྒྱུ་མཚན་འདི་ཞིག་རེད། རྒྱས་པ་ལ་ཁ་བྱང་ལ་བལྟ་ཡག་དེ་བྱང་ན་གནོད་སྦྱིན་བྱས་ནས་ནོར་གྱི་བདག་པོ་སོགས་གནོད་སྦྱིན་ཡོད་པ་ཡིན་ཙང་། ཚེ་འཕེལ་བར་བྱེད་པ་བྱང་སྒྲ་མི་སྙན་ལ་སོགས་པ་ཡོད། བྱང་སྒྲ་མི་སྙན་ལ་ཚེ་འཕེལ་ཚེ་འགོ་ཡོད་པ། གནོད་སྦྱིན་ལ་སོགས་པ་ཚོ་བྱང་ཕྱོགས་ལ་ཡོད་པ་ཡིན་ཙང་། དེ་འདྲ་ཡིན་པས། དེ་འདྲ་ཡང་ཚེ་དང་ནོར་རྒྱས་པ་ལ་ཁ་བྱང་ལ་སོགས། དྲག་པོ་ལ་ཁ་ལྷོར་བལྟས་ཏེ་གཤིན་རྗེ་ལྷོར་ཡོད་པ་བྱེད། འོ་དེ་འདྲ་རེད་ཡིན་ཙང་ད། ད་འདི། ཁ་ནུབ་ཏུ་ཕྱོགས་པ་ཕྱོགས་པ་མེད། ཁ་ནུབ་ཏུ་ཕྱོགས་པ་ནུབ་ཕྱོགས་ཨོ་རྒྱན་གྱི་ལ་ཁ་ཕྱོགས་པ་མེད། འོ་དེ་དེ་ཁ་ནུབ་ཏུ་ཕྱོགས་པ་ཕྱོགས་པ་མེད་དེ། ད་དེ་དེ་དེ་བས་བསྟན་ལ་ཟེར་ཏེ། དེ་བས་བསྟན་ལ་ཟེར་ཏེ་ད་ཚོད་ལམ་ན་ཡོད་དེ་དང་བསྟན་བསྟན་ལ་བས་མཚམས་ཡུན་རིང་པོ་བསྡད་མཁན་ཡིན་ན། འོག་ཏུ་གདན་རུལ་ཡག་གི་སྐྱོན་མི་འགྲོ་བ་ཁྲི་དྲི་མེད་ཅན་བྱས། དེ་གདན་གྱི་འོག་ཏུ་ས་དཀར་གྱི། རྡོ་རྗེ་རྡོ་རྗེ་རྒྱ་གྲམ་བྲི་བར་བཤད་པ་རེད། རྡོ་རྗེ་རྒྱ་གྲམ་བྲིས་ན་ལྷ་ཡི་མཚན་མ་ལ་འགོད་པའི་ཉེས་པ་ཡོང་དོགས་ཡོད་པ་ཡིན་ཙང་དེའི་མཚོན་བྱེད་ལ་གཡུང་དྲུང་བྲིས་པ་རེད། གཡུང་དྲུང་ནི་མ་གཞི་གཡུང་དྲུང་དང་རྡོ་རྗེ་གཉིས་པོ་དེ་སྐད་དོད་གཅིག་གི་ཐོག་ནས་འགྲོ་གི་ཡོད་རེད། སྐད་དོད་གཅིག་གི་ཐོག་ནས་འགྲོ་གི་ཡོད་རེད། དོན་དག་དེ་མི་ཆོད་པ་དང་མི་ཤིགས་པ་ཅིག་ལ་མི་ཤིགས་པ་དང་མི་ཤིགས་པ་དོན་བྱེད་ཟིན་ཏེ། དེ་གཡུང་དྲུང་གཡས་སྐོར་དུ་བྲིས། གཡུང་དྲུང་གཡས་སྐོར་དུ་བྲིས། དེའི་དོན་དུ་ས་དུར་བ་ལ་སོགས་པ་དེ་ཚོ། ས་དུར་བ་དང་ཀུ་ཤ་གདན་དུ་ད་ནི་མ་ཤི་ལ་ནི་ན་སེམས་ཚར་རེད། ས་དུར་བ་དང་ཀུ་ཤ་གདན་དུ་བཏིང་། དུར་བ་གདན་ལ་བཏིང་ན་ཆོས་ཀྱི་ནང་རྟེན་འབྲེལ་དང་ཀུ་ཤ་གདན་དུ་བཏིང་ན་གོས་ཆེན་ཞོན་ནས་ཤིང་ཤི་རུ་གསལ་བ་དང་། དུས་དང་མི་གཙང་བ་བསལ་དགོས་པ་བྱས་ནས་དུར་བ་དང་ཀུ་ཤ་གདན་དུ་བཏིང་མ་ཚུགས་པ་བཏིང་། བཏིང་ལ་བཏིང་ན་རྩེ་མོ་ས་མང་པོ་ཡོད་པ་ཡིན་ན་རྩེ་མོ་ནང་དུ་བསྟན་པ་ས་ཐམས་ཅད་རྩ་བ་ཕྱི་ལ་བསྟན་རྩེ་མོ་ནང་དུ་བསྟན་བཏིང་བ་རེད། དེའི་གནད་འགག་ཡོད་དེ་ག་ཚོད་ད་ལྟ་ཐོག་མར་མཚམས་དུས་དུས་ནས་ལམ་རིམ་ག་ནས་ད་རེས་ས་སྟེང་ང་ག་ལ་རྩེ་མོ་དེ་ནང་བསྟན་རྩ་བ་ཕྱི་ལ་བསྟན་བྱས་ས་ཁ་ཤས་ཡོད་པ་ཡིན་ན་ས་ཐམས་ཅད་ནང་བསྟན་རྩ་བ་ཕྱི་ལ་བསྟན་པ་རེད་དེ། དེ་ལམ་རིམ་སྒང་དུ་མེད་དེ་འདི་དེ་མ་གཏོགས་དེ་མ་གཏོགས་དེ་མི་ཚེ་གཏན་གྱི་གཙོ་བོ་མ་རེད། རྫོགས་རིམ་སྒང་ལ། རླུང་ཐམས་ཅད་རྩ་ཡི་རྩ་ཐམས་ཅད་ཀྱི་རྩ་དེ་ནི་ཉིས་སྟོང་རླུང་ཐམས་ཅད་གཉིས་ཀ་མི་ཤིགས་པ་ཐིག་ལེ་ལ་ནང་དུ་འདུ་བའི་རྟེན་འབྲེལ་དུ་བྱས་ནས་རྩ་ཡི་རྩེ་མོ་ནང་དུ་བསྟན་པ་རྒྱུ་མཚན་དེ་རེད། ས་ཡི་སེམས་ནང་དང་སྟེང་བར་དུ་ལ་གོ། མ་འོངས་པའི་རྟེན་འབྲེལ་གྱི་རྩིས་གཞི་དང་། མ་འོངས་པའི་རྩིས་གཞི་དེ་སྔ་ས་ནས་བསྐོར་ནས་ཡོད་རེད། ལམ་རིམ་སྒང་ལ་དངོས་སུ་ཤེས་ཀྱི་མ་རེད་དེ། རྩིས་གཞི་དེ་སྔ་ས་ནས་འཆར་གཞི་རུ་བཏིང་ཡོད་རེད། ད་དེ་འདི་ལས་དེ་འདྲ། ད་ཀོ་ཤི་ཀོ་རམ་པ་ཚང་མ་རམ་པ་ལ་ཚིག་རྒྱག་པར་བྱ་བས། ད་རམ་པ་ལ་ཚིག་མང་པོ་ཡོད་རེད་དེའི་རྟེན་འབྲེལ་རེད། དེ་བས་སེམས་གསལ་བར་བྱེད་པ་ཡིན་ཏེ། ཁོས་ཚིག་མང་པོ་ཡོད་པ་དེའི་སྟེང་དུ་ལོ་མང་པོ་བསྡད་པ་དེ་འདྲ་ཡིན་ན། དེ་བས་ཚད་ཆེ་བ་མངའ་བ་ཡིན་པས་རིམ་པ་དང་དཔེ་ཆ་དེ་གི་མི་ཐུབ་པ་སྟེང་། དེའི་སྟེང་དུ་དེ་ནི་དང་། བདེ་བ་ལ་སོགས་པ་སྟེང་དུ་དེ་གོ་སྟེང་དུ་དེ་ནི་བདེ་བ་ལ་སོགས་སྟེང་དུ་ནི་དེ་བཞིན་དུ། བདེ་བ་དང་། ཁོ་མི་གི་བྱ་བ་བྱ་བ་གཏམ་དེ་བས། ཁོ་མི་གི་ཉམས་སུ་ལེན་པ་ལ་རིམ་པ་གཉིས། ཁོ་མི་གི་ཉམས་སུ་ལེན་པ་དེ་ལ་རྗེས་ས་བོན་གྱི་ཉམས་དང་དེ་གཉིས་ཀྱི་ལག་ན་ས་དེ་གི་དུས་ཀ་སོང་། ཅེས་གསུངས་པ་ལྟར། དང་པོ་ཉལ་བ་ཉམས་སུ་གཉིས་པ་ལྡང་བ་ཉམས་སུ་གསུམ་པ་དེ་རིང་ཉལ་བ་ཉམས་སུ་སྔོན་དུ་བཏང་སྟེ་ས་འདི་ནས་དེ་མི་འདུག་གསུངས་སོ། ཅེས་པ། སྔོན་འགྲོའི་ཚིག་གི་ནང་ལ་དང་པོ་ཉལ་བ་ཉམས་སུ་ནི། ཡུལ་ལུང་གཞན་མ་ནས་དང་པོ་ཡིན་ན་སྔོན་འགྲོ་དང་སྔོན་འགྲོ་གཙང་མ་དང་ཡང་སོགས་དེ་འདྲ་བཤད་ཡོད་མ་རེད། སྔོན་འགྲོ་གཙང་མ་དང་དབྱར་གྱི་ཟས་གཏོང་དགོས་མ་འདོད་དགོས་བཤད་མ་གཏོགས་ཉལ་བ་ཉམས་སུ་དེ། གསུངས་པ་དང་པོ་ནས་ཉལ་གྱི་གསུངས་མ་རེད། སྔོན་འགྲོ་མ་གཏོགས་དང་པོ་ནས་ཉལ་བ་ཉམས་སུ་ནོ་གསུངས་རོགས་རེད། རོགས་ཡ། རོགས་ཡ། ཉལ་བ། དེ་གོ་ཆོད་གསུངས་པས། ཉིན་པའི་ཐ་མ་གཉིས་ནང་ནས་ད་ཉིན་ཉིན་པོ་གཉིས་ཀྱི་ནང་ནས། ཉིན་མོ་དེ་ཐབས་ཀྱི་དེ་དང་ཐ་མ་དེ་ཤེས་རབ་ཀྱི་དེ། དེ་ལྡོག་ཕྱོགས་ལྡོག་ཕྱོགས་དེ་ལས་ཀྱང་ནི་ཉིན་མོ་སྟོན་པ་ན། ཉིན་མོ་སྟོན་པ། ཉིན་མོ་སྟོན་པ་དང་ཡོད་པའི་སྔོན་འགྲོ་རྣམས་ནི་ཐ་མ་དགོས། ཉིན་མོ་དེ་དག་ཚོགས་གཙོ་བོའི་སྐོར་བཤད་པའི་ཐ་མ་སྨན་ཁང་ནས་བྲིས་ཤག་ཉིན་མོ་ཉིན་མོ་དེ་མ་དགོས་ཐ་མ་ནི་ཐ་མ། ཡང་ན། སྨན་ཁང་ནང་གི་ཐ་མ་དེ་བྲིས་ཤག་ཨ་ཅག་གང་དེ་འདྲ། དེ་ཡང་མ་ཆགས་པ་དགོས་དེ་ནི། ཕ་སྐད་གཉིས་ཀྱི་ནང་ནས་ཐབས་ཀྱི་དུས་དེ་ཉིན་མོ་དང་ཐ་མ་ཤེས་རབ་ཀྱི་དུས། དེ་གང་ཞིག་ནང་ལ་ཨ་ནི་འདི་ལྟར་གོ་བ་བྱུང་ནས་ཉིན་མོ་དུས་ཉིན་མོ་དུས་རབས་ལ་ལག་ཆ་ཆེན་པོ་བྱས་ནས་བ་ཆེན་པོ་བྱས་ནས་དཔེ་བ་དང་ཆ་ཆེན་པོ་བྱས་ནས་ཚེ་དུ་སུས་བ་ནས་བ་བ་ཆེན་པོ་བྱས་དུས་རེད། ཐ་མ་གཉིས་ནང་གི་རོ་ལས་བྱས་པ་གཉིས་ཀྱི་བ་ཚེ་རབས་ཐ་མ་ལ་ཉོན་གཉིས་ཀྱི་བ་ཚོགས་རེད། དེ་དང་དེ་ལ་ཁོ་པ་མ་དུ་ནས་གཉིས་ཀྱི་བ་ཚོགས་གནས་དུས་ཡིན་ད། ཐ་མ་ཤེས་རབ་ཀྱི་དུས། ཉིན་མོ་ཐབས་ཀྱི་ཟླ་བ་ཟླ་ཆེན་པོ་དུ་ར་དུས་རེད། ཨ་ནི་སྤྱི་བོ་ཁོ་ཡོད་ཤེས་ཀྱི་དུས་སུ་ནི་དེ་ནས་དེ་འདི་ར་གི་མཉམ་རྗེས་མ་ལམ་དུ་ཕར་ཕྱིན་མ་རྒྱུད་གཉིས་ཀྱི་ནང་ནས་མ་རྒྱུད་བྱས་ནས་སྟོང་ཆ་ཤེས་རབ་འོད་གསལ་རྟོགས་བྱས་མ་རྒྱུད་བྱས། མ་རྒྱུད་ཀྱི་ལམ་གྱི་གཙོ་བོ་དེ་སྟོང་ཆ་ཤེས་རབ་འོད་གསལ་རྟོགས་བསྟན་པ་ཡིན་ཙང་ཉམས་ལེན་འོད་དུ་ཕྱིན་པ་བྱས་ནས་བོད་སྐད་དུ་མཚན་མ་འོད་གསལ་གྱི་དེ་ནི་འགའ་དང་། དབུས་པའི་ལྷ་སྐྱོང་བ་དེ་ནི་འགའ་དང་། དེ་དང་ལས། ཡིན་པའི་ཚིག་དེ། དེ་འདྲའི་ཆོས་འདི་ལ། ཡིན་ན་སྐད་ཅིག་ཞིག་རེད་འདྲ། ཡང་འདི་འདྲ་ཞིག་རེད། འཇམ་དབྱངས་ཟླ་བའི་སྤོས་བདུན་དུ་རྣམས་ཀྱི་དྲི་མ་དང་། རྟག་ཏུ་མཚན་མ་འདུ་བ་དང་། རྟག་ཏུ་མཚན་མ་མཚན་མ་མཚན་མ་ཞེས། ཁ་ཅིག་ཤིན་ཏུ་རྙེད་དཀའ་བའི་དངོས་གྲུབ་ཆེན་པོ་སྟེར་བར་འདོད། འཇམ་དབྱངས་ཟླ་བའི་སྤོས་ལ་སོགས་པའི་གནོད་སེམས་ཀྱི་མཁའ་འགྲོ་མ་ཐམས་ཅད་ལ། འདུ་བའི་དུས་དེ། རྟག་ཏུ་མཚན་མ་འདུ་བ་དང་། རྟག་ཏུ་མཚན་མ་མཚན་མ་ཞེས། མཚན་ནི་ཟླ་བ་ཕ་རི་སངས་ཞེས་མཚན་པའི་དོན། མཚན་ཟེར་མཚན་པའི་དོན་དུ་ཡོད་ད། ཆོས་ཀྱི་ཡི་གེ་ལ་ཅན་མཚན་ཟེར་རོ། མཚན་པ་ཟེར། དེ་ནས་ཟླ་བའི་སྤོས་བདུན་དུ་རྣམས་ཀྱི་བུ་མོ་གང་ཟེར། དེ་ནས་རྟག་ཏུ་མཚན་མ་འདུ་བ་དང་། རྟག་ཏུ་མཚན་མ་མཚན་མ་ཞེས། མཁའ་འགྲོ་མ་ཚོ་འདུ་བའི་དུས་དེ་མཚན་མོ་འདུག་ཡོད། མཚན་འདུ་བའི་དུས་དེ་མཚན་མོ་དེ་ཕྱིན་ནས། རྣལ་འབྱོར་པ་ཚོ་དྲོད་ཚད་ཉུང་ནས་རྟོགས་པ་ཐོབ་ན་ག་ཚོད་ཙམ་དྲོད་ཚད་ཉུང་བ་དུ་བྱས་ནས་རྟག་ཏུ་མཚན་མ་མཚན་པ། ད་དཔེར་འགྲོ་འོང་རུ་བྱེད་པའི་དུས་དེ་འཕྲོ་འདུ་རུ་བྱེད་པའི་དུས་དེ་མཚན་མོ་རེད། དཔེར་ན་འཇིག་རྟེན་ཡོངས་གྲགས་ལ་བཤད་ཡོང་བ། གསོན་འདྲེ་མ་ཚོགས་ཟེར་མཚན་ལ་མཚན་ལ་འདྲེ་མོ་ཚོ་གསོན་འདྲེ་ཚོགས་ར་ཟེར་འདི་བཤད་ཡོང་བ་དེ། དེ་ཙམ་གྱིས་འཇིག་རྟེན་པའི་མཁའ་འགྲོ་མ་ཚོས་མཚན་འདུ་རྒྱུ་ཡོད་རེད། དེ་ལྟར། མི་འདི་རྣམས་ཀྱི་བུ་མོ་ག་རྟག་ཏུ་མཚན་མ་འདུ་བ་རྟག་ཏུ་མཚན་མ་མཚན་མ་ཞེས། ཁ་ཅིག་ཤིན་ཏུ་རྙེད་པ་ད་དེ་འདྲའི་གམ། དེའི་དུས་ཚོད་ནས་བཟུང་ན་མཁའ་འགྲོ་འདུ་བའི་དུས་ཚོད་མཚན་མོ་ཡིན་ཙང་། དེའི་དུས་འདུ་བའི་དུས་ཚོད་དང་མཁའ་འགྲོ་ཚོགས་པའི་ཡུལ། རྣལ་འབྱོར་པ་ཚོའི་དྲོད་ཚད་རོ་དེ་གའི་རྟོགས་པ་ཐོབ་མེད་རོ་དེ་གའི། ག་ཚོད་རེད་དེ་གའི། ལྟ་ཚོད་རུ་ལྟ་ཡག་དུས་ཚོད་དེ་ཡིན་པ་སོང་ལ། ལམ་ཉམས་སུ་བླངས་ན། ཁོ་ཚོ་འདུ་བའི་དུས་དང་ང་ཚོས་ལམ་ཉམས་སུ་ལེན་པ་གཉིས་པ་ཏག་ཏག་ཁ་ཐུག་ཁེལ་བྱས། ཏག་ཏག་ཁ་ཐུག་ཁེལ་ནས། ཨ་ནི་འདུ་བ་ལས་སླ་ཡིན། ཁ་ཅིག་ཤིན་ཏུ་རྙེད་དཀའ་བའི་དངོས་གྲུབ་ཆེན་པོ་སྟེར་བར་བྱེད། དཔེ་རུ་ཆ་བཞག་ན། གྲུབ་ཆེན་ལཱུ་ཡི་པ། གྲུབ་ཆེན་ལཱུ་ཡི་པ་ཡོད། གྲུབ་ཆེན་ཀུན་ཏུ་དགེ་བ་ཞིག་ལཱུ་ཡི་པ། ལཱུ་ཡི་པ་དེ་བྲམ་ཟེ་རིགས་རེད། ཁོང་དེ་ནས་ཨོ་རྒྱན་ཡུལ་ལ་ཕེབས་ནས་དེ་ཞོར་ཁ་ལ་ཉི་མ་གཅིག་འདི་རེད་པ། ཨོ་རྒྱན་གྱི་ལུང་ཡུལ་གྱི་ཡུལ་ཆོས་ལ། མཚན་མོ། དུར་ཁྲོད་ལ་ཕྱིན་ནས་མཁའ་འགྲོ་མཚན་མོ་དུར་ཁྲོད་ཕྱིན་ནས་ཚོགས་འཁོར་གཏོང་གི། དེ་ཡིན་ཙང་ཁོང་ཉི་མ་གཅིག་དུར་ཁྲོད་ལ་ཕེབས་ནས་མི་དེ་ཚང་ཚོགས་འཁོར་དུ་ལ་ཕེབས་འགྲོ་ག་ལ་དུར་ཁྲོད་འགྲོ་ག་ལ་ཉི་མ་གཅིག་པའི་བུད་མེད་མང་པོ་ཞིག་འདུས་བསྡད་པ་ཅིག་བུད་མེད་མང་པོ་ཞིག་ཁང་མང་པོ་ཞིག་འདུས་བྱས་དུར་ཁྲོད་ལ་ཚོགས་འཁོར་གཏོང་གི། བུད་མེད་མང་པོ་ཞིག་འདུས་བྱས་བུད་མེད་མང་པོ་འདུས་བསྡད་པ་ཚོ་ཐམས་ཅད་མང་པོ་ཞིག་འདུས་བསྡད་པ་ཞིག་མཐོང་། ཁོང་དེར་ཕེབས་འགྲོ་དུས། བུད་མེད་མང་པོ་ཞིག་འདུས་ནས་དེ་འདྲ་ཅིག་གི་བུད་མེད་དེ་ཚོགས་པ་དེ་སྐྱེ་བདུན་གྱི་ཤ་རོ་ཅིག་ཁྱེར་ཡོང་སྟེ་ཁྱེའུ་ཤི་མ་ཐག་པ་རོ་ཅིག་ཁྱེར་ཡོང་ནས་དེ་རོ་དེ་བཤས། དེ་ནས་ལཱུ་ཡི་པ་ལ་ཐུག་དེ་ཤ་ཟོས་དེ་བྱས། དེ་ནས་ཁོང་ཚོས་ཟས། གྲུབ་ཆེན་ལཱུ་ཡི་པ་ལས་དེ་དུས་དེ་གྲུབ་ཆེན་མ་རེད། ཁོང་དེ་དུས་རྟོགས་པ་སྐྱེ་ཡོད་མ་རེད། ཁོང་ལས་ཟས། ཁོ་རང་གིས་ཐེ་ཚོམ་མེད་པ་དེ་ཟས། དེ་བཞེས་ཡོད་པ་རེད། དེ་བཞེས་ཡོད་ན་དེ་ནས་མཁའ་འགྲོ་མ་ཚོས་ལུང་བསྟན་ནས་དེ་ནས་རྐང་པ་བརྐྱངས་པ་སྤངས་ནས་ནི་འཁོར་བའི་དངོས་གཞིར་དོར་ནས་སུ་རྡོ་རྗེ་སེམས་དཔའ་རྒྱལ་པོ་ཡང་ནས་ཡང་དུ་བསྐུལ་བ་ཞིག་བྱས་ཏེ་མཁའ་འགྲོ་མ་གཙོ་མོ་དེ་ཕེབས་སོང་སྟེ་ཁོ་ཚོ་ཚོགས་པ་དེ་ཚོགས་དེ་གྲོལ་ནས་མཁའ་འགྲོ་མ་དེ་གྱེས་སོང་ཟེར། དེ་འདི་ནས་གདམས་ངག་རབ་དེ་ཐོབ་པ་ཡིན་ཙང་དེ་འདི་མར་ཁྱེར་ནས་ཆུ་བོ་གངྒཱའི་འགྲམ་དུ་ཉ་ཡི་ལྟོ་བ་ཉ་རྒྱུ་མ་དག་ལ་བརྟེན་ནས་འཚོ་བ་བསྐྱལ་ནས་སྒྲུབ་པ་མཛད་ནས་གྲུབ་ཆེན་ལཱུ་ཡི་པའམ་ཉ་ཏོ་བ་ཟེར་བྱུང་ནས། དེར་དེ་ཡང་མཚན་མོ་དུར་ཁྲོད་ལ་ཕེབས་ནས་མཁའ་འགྲོ་ཚོགས་པ་དེ་དཀྱིལ་ལ་ཁ་ཐུག་ཁེལ་ནས། མཁའ་འགྲོ་ཚོས་དེ་ནི་སྐྱེ་བདུན་རོ་ལ་ཤ་ལ་བརྟེན་ནས་ཚོགས་འཁོར་བྱས་པ་དེའི་ཤ་སྐལ་དེ་རག་ནས་དེ་ནས་དངོས་གྲུབ་བརྙེས་ནས་ཕྱིར་སོང་ཟེར། དངོས་གྲུབ་དེ་ནས་འདྲ་རྟག་ཏུ་མཚན་མོ་འདུ་བ་ལྟ་བ་མཛད་ན་བྱམས་པ་ཞིག་ཁ་ཅིག་ཤིན་ཏུ་རྙེད་དཀའ་དངོས་གྲུབ་ཆེན་པོ་སྟེར་བ་འདྲ་བ་དེ་འདྲ་བྱས་ནས་མཁའ་འགྲོ་འདུ་བའི་དུས་མཚན་མོ་ཡིན་ཙང་། འོ་ད་དེ་དུས་ཚོད་ནི་འདི་དག་ཉེ་བའི་ག་ར་ཀྱང་དེ་རྟེན་འབྲེལ་བྱ་དགོས། ད་དེ་ནས་ཡིན་ཙང་ཐོག་མ་ཉེ་བའི་གནས་སུ་ལོངས་པ་བྱ་སྟེ། ཐ་མའི་གནས་སུ་ལོངས་པ་བྱ་སྟེ། ད་དེ་ནས་ང་ཚོ་ཉེ་ལུགས་ཐ་མ་ཉེ་བ་ཉེ་ག་འདྲ་ཟེར་ན་ཉེ་བ་ཉེ་དང་ཉེ་ལུགས་གཉིས་ཡོད། ཉེ་ལུགས་གཉིས་པོ་དེ་ག་འདྲ་ཟེར་ན། འདི་ནི་སྐུ་རིམ། རོ་ཁ་སྤེལ་བ་ལ་དགའ་བ་སྐུ་རིམ་ལ་དགའ་བ་འདྲ་བ་སྤེལ་བ་ལ་དགའ་བ་ཉེ་ལུགས་དེ་བ། རྫོགས་རིམ་དང་སྤེལ་མ་ལ་སྤེལ་བ་ལ་མི་དགའ་བ་སྤེལ་མ་ཉེ་ལུགས་ཉེ་ལུགས་མི་འདྲ་གཉིས། ཁོ་ཞེས་པའི་ཚོགས་ཉེ་བ་དང་སྤེལ་བ་ལ་དགའ་བ་ཐ་མ་ནི་སྤེལ་བ་ལ་མི་དགའ་བ་ཉེ་ལུགས་ཉེ་ལུགས་ཟེར་ན། སྤེལ་བ་ལ་མི་དགའ་བ་ཉེ་ལུགས་ཟེར་ན། རྫོགས་རིམ་དོན་གྱི་མྱོང་བ་དང་སྤེལ་བ་ལ་མི་དགའ་བ་ཉེ་ལུགས་ཟེར་ན། དོན་དག་མི་དགའ་བ་དེ་ལ་དམིགས་ཡུལ་དང་པོ་རང་དང་རང་གི་ཐུགས་ཀ་ནས་འོད་ཟེར་དང་དམིགས་ཡུལ་ཐམས་ཅད་ལ་དམིགས་ཡུལ་དང་འབྲེལ་བ་མེད་པ་རྣམ་པར་སོང་རང་དང་འབྲེལ་ལ་སོང་། རང་དང་མ་ནས་འོད་ཟེར་སོང་བ་དེ་ནི་ཐུགས་ཀའི་ཐིམ་པས་དོན་ཟླ་བ་ལ་དེ་དོན་ཚེ་དོན་མི་ལ་སོགས་གང་གི་འཁོར་བ་ངོ་བོ་རང་དང་ཟླ་བའི་དོན་ཕྱི་མ་ནམ་ལ་སོགས་མིང་ལ་སོགས་པ་དེ་ནི་ལས་སོགས་སྟོང་པ་ཉིད་ངང་དུ་ཡལ་ནས་སྟོང་པ་ཉིད་ངང་དུ་དང་དེའི་དུས་སུ་ཚེ་ངོ་བོ་སེམས་མི་དགོས་སྟོང་པ་ཉིད་དང་གོ་སྟོང་ལ་སེམས་གོ་སྟོང་ལ་རྣམ་པར་དག་པའི་དངོས་གཞི་ཡི་སྤེལ་བ་དང་དེ་ནི་སྟོང་ཉིད་ངང་དུ་ཡལ། དེ་སྤེལ་བ་ལ་མི་དགའ་བ། རྫོགས་རིམ་སྤེལ་བ་ལ་སྤེལ་བ་ལ་མི་དགའ་བ། དེ་དེ་ནི་དངོས་གཞི་ཡི་དོན་གྱི་བར་སྟོང་བྱ་བ་དེ་ནི། དེ་འདྲ་དེ་སྤེལ་བ་དེ་ནི་དེ་ནས་རྫོགས་རིམ་གྱི་སྐབས་སུ་སྤེལ་བ་ཐོབ་ ང་ཚོ་ཀྱང་ད་ད་ཁྱེད་ཚོ་འདུག་ཅིག་ད་གནས་ཁང་དེ་ཚོ་འོད་ཀྱི་རང་བཞིན་གྱི་བག་ཆགས་ཡོད་ཅིག་དེ་ཡང་དེ་མེད། གཉིད་འཐུག་པ་དེ་ལྟར་འདོད་ན་ནི་ཉི་མའི་དཀྱིལ་འཁོར་དུ་དྲོད་ཀྱི་རང་བཞིན་ཡོད། གཉིད་སད་པ་དང་རྨི་ལམ་གསལ་བ་འདོད་ན་ནི་ཐམས་ཅད་འོད་དྭངས་དྭངས་ཤིང་གསལ་བར་བསམ་དང་། དེ་འདྲའི་ཁྱད་པར་ཡོད་རེད་ད། ད་འདི་འདི་འདྲ་རེད། ད་དེ་འདྲ་ཡིན་ད་ད་བླ་མ་དཔའ་བོ་རྡོ་རྗེ་པང་པ་ལ་མགོ་བཞག་ནས་ཉལ། གཉིད་རེ་རེ་སད་ཡོང་ག་ལ་སྔོན་འགྲོ་བླ་མ་དཔའ་བོ་རྡོ་རྗེ་དེ་ལ་པས། འདི་ནི་དད་གུས་དད་པ་ལྷང་ལྷང་བ་སྐྱེ་བར་བྱ་སྟེ་དེ་ཞུགས་ཡོད་བསམ་པ་འདི་ལ་དད་གུས་ལྷང་ལྷང་བ་སྐྱེ། འོ་ཐུགས་ཆེ། དེ་ནས་ཉལ་བ་ནས་ཚེ་ཚིག་འདུག་སོང་བ་དང་སྤྱོད་པ་ལ་མི་དགའ་བ་དེ་ཉལ་ལུགས་དེ། སྤྱོད་པ་ལ་དགའ་བའི་ཉལ་ལུགས་དེ་རང་གི་སྔས་མགོ་ལ་བླ་མ་དཔའ་བོ་རྡོ་རྗེ་བསྐྱེད་ནས་དེ་པང་ཁ་ལ་མགོ་བཞག་ཉལ་ནས། དེ་འདྲ། ད་དེ་ཉལ་ལུགས་གཉིས། ཡང་དེ་ལྟར་ཉལ་ལུགས་གཉིས། ད་ཉལ་ལུགས་གཉིས་བཞག་ནས་དེ་ཡང་ཞོགས་ཀ་ཡར་ད་ལངས་དགོས་རེད་བ། ད་ཡང་ང་ཚོ་ད་འཛམ་གླིང་འདི་མི་འདྲ་གཉིས། ད་སྤྱོད་པ་ལ་མི་དགའ་བ་རེད། ཡང་སེམས་ནང་དུ་བསྡད་ཡོད་ན། ཞོགས་ཀ་ཡར་ལངས་ནས་མ་གང་ནས་ནམ་མཁའ་དང་གནས་གསུམ་གྱི་དཔའ་བོ་དང་མཁའ་འགྲོ་མ་ཐམས་ཅད་ཀྱིས་ཁོང་གསུམ་ལ་སྔགས་ཀྱི་སྒྲ་དང་ཛ་མ་རུ་ལ་སོགས་པ་དེ་སྤར་བཏང་ནས་གང་བདེ་བར་བཏང་སྟེ་གཉིད་སད་བསྡད་ཡོད་རེད། དེ་ནས་དེ་སད་པ་དང་འདྲ་འདྲ་ལ། ཡང་དག་པའི་རྟགས་མི་འདྲ་འདྲ་ལ། དེ་ནས་རང་ཉིད་སྟོང་པའི་ངང་ལས། སྟོང་པའི་ངང་ལས་ད་ལྟ་སྟོང་པའི་ངང་ལས་འོད་གསལ་ངང་དུ་ཉལ་བ་རེད། སྟོང་པའི་ངང་ལས་རང་ཉིད་སྐད་ཅིག་དོན་དུ་རྣལ་འབྱོར་མ། རྒྱན་ཆེན་མོ་ཡོངས་སུ་རྫོགས་པ། ད་ཕྱག་མཚན་མེད་མཁན་ཅིག་གིས་ད་རྣལ་འབྱོར་མ་གཞན་རྒྱན་ཆེན་མོ་ཡོངས་སུ་རྫོགས་པའི་སྐུའི་རྣམ་པར་ཆུ་ལས་ཆུ་བུར་བརྡོལ་བ་ནང་བཞིན་སྐད་ཅིག་ཡར་ལྷ་རྣམས་དུ་ག་ལ་གཞན་སུ་ཙམ་མེད་པར་བྱས་ནས་མེད་པར་བྱས་ནས་དེ་འདྲ། ཆུ་ལས་ཆུ་བུར་བརྡོལ་བ་ནི་སྐད་ཅིག་ཡར་ཟིན། ཐོག་ཟིན་པ། ཡང་སྤྱོད་པ་ལ་དགའ་བའི་ཉལ་ལུགས་སུ་ཉལ་ཡོད་ན། གཉིད་སད་པ་དང་ལྡན་པ། སྔོན་གྱི་བླ་མ་དེ་ཀྱང་བླ་མ་དཔའ་བོ་དེ་ཀྱང་སྔོན་གྱི་བླ་མ་དཔའ་བོ་དེ་ཀྱང་དེ་ནུས་པ་དུང་དུང་ཞེས་པའི་སྟེང་ནས། སྔོན་གྱི་བླ་མ་དཔའ་བོ་དེ་ཀྱང་འོད་དམར་པོ་དེའི་གོང་མ་ཞིག་ཏུ་བསྐྱོད་ནས་ཡང་ལ་སྐྱོད་ནས་མར་སོང་། སྙིང་གར་དོན་ཡོད་ལ་ཐིམ་ནས་རང་བཞིན་བླ་མའི་ཚུལ་དང་དབྱེར་མེད་དུ་འགྲོ་སོང་བསམ་མེད་པ། ད་ཁྱེད་ཚོ། ད་ཁྱེད་ཚོ། སྔས་མགོ་ལ་བླ་མ་དཔའ་བོ་དེ་སྐྱེས་ཡོད། དེ་གཉིད་སད་པ་དང་ལྡན་པ་ལ་དཔའ་བོ་དང་མཁའ་འགྲོ་ཚོས་འདབ་མ་དང་དྲིལ་བུ་བརྡབས་ཏེ་གཉིད་སད། གཉིད་སད་པ་ལས་ཀྱང་སྔོན་གྱི་བླ་མ་དཔའ་བོ་དེ་སྐྱེས་བྱ་བ་དང་། བྱ་བ་ཁོ་ན་དང་ལྡན་ན་དེ་ནས་བླ་མ་དེ་སྐྱེས་ཏེ་འོད་དམར་པོ་དེ་རང་ལ་ཐུགས་ཤིན་ཏུ་མཉེས་ནས་འོད་དམར་པོ་དེའི་གོང་མ་དེ་ལ་གྱུར་ནས་རང་གི་སྟེང་ནས་མར་ཞུགས་ཏེ་སྙིང་ག་ལ་དེ་བ་ཡུག་ཏུ་བལྟ་བའི་ཚུལ་གྱིས་ཐིམ་སྟེ། རང་སེམས་བླ་མའི་ཐུགས་དང་རང་སེམས་དབྱེར་མེད་དུ་འདྲེས་ཐུབ་པ་མེད་པ་ཅན། དེ་ནི་རང་ཉིད་དེ་ཉིད་བློ་ཁོ་ལ་སྣང་བ་ཉིད་དེ་ནས་ཡོད་པ་རེད། དེ་རང་ཉིད་དེ་ཁོ་ལ། དེ་ནི་རང་གི་གནས་ཁང་ལ་ཐིམ་ཚུལ་དེ་ཉིད་རེད། གང་ཟག་ཀྱང་རང་ཉིད་རྣལ་འབྱོར་མ་ལ་བསམ་དང་ན་གང་སྣང་སྟོང་པ་སྟོང་པ་བདེ་བ་བདེ་བ་ལྷ་སྐུ་ལ་བསམ་དང་གི་གང་སྣང་ཐམས་ཅད་སྟོང་པ། སྟོང་པའི་རྣམ་ཤེས་བདེ་བ་སྟོང་པ་ཉིད་ཀྱི་བདེ་བ། བདེ་སྟོང་ཟུང་དུ་འཇུག་པ་བདེ་སྟོང་གི་རྣམ་ཤེས་དེ་ལྷ་སྐུའི་རྣམ་པར་ཤར་ཏེ་ཐམས་ཅད་དག་པ་ཡིན་པའི་འབའ་ཞིག་ཏུ་གོ་ནས་མེད་པ་ཅན། དེ་རིང་ཉི་མ་གཅིག་དེ་ངས། ཁོ་རང་གནས་སྟངས་དེ་ཡག་པོ་བྱས་ཚར་མ་འདུག་བསམ་པ་དང་། འོང་དེ་ད་དེ་ཁོང་རང་གི་ཉིན་གུང་གཉིས་ཡོད་ནས་ཁོང་ཚོ་གཉིས་ཁོང་རང་གི་དེ་ནས་ད་དེ་ཚོ་ཉག་ནས་དེ་ཞུ་གི་ཡིན་པ་ནས། དེ་ནས་དེ་ཚོ་ཉག་ནས་ད་དེ་ཉིད་མི་ངེས་པ་བྱུང་མ་སོང་། ད་དེ་ཚོ་ཉག་ནས་དེ་ཚོ་ཉག་ད་ངས་ཞུས་ན་གང་ཞིག་རེད་ཅེ་གཉིད་འོད་གསལ་དུ་གྱུར་པ་དང་ད་ཉལ་མེད་དུ་བྱས་པ་དེ་དེ་རིང་ཞོན་ཚེ་གཉིད་དུ་ཞིག་རྩ་བ་སྒོ་གསུམ་དེ་གཉིད་ཆོས་སྐུ་དུ་གསལ་བ་དང་གསལ་བ་ལ་གསལ་བ་ཕན་པ་རེད་པ། ད་གང་ནས་དུ་བྱས་པ་དེ་རྨི་ལམ་ལོངས་སྐུ་དུ་གསལ་བ་དང་སེམས་པ་སྤྲུལ་སྐུ་དུ་གསལ་བའི་གསལ་བ་དེ་མ་འོངས་པ་ནི་དེ་འགྱུར་ཡག་ཡོད་ཡང་སོགས་རེད། དེ་སྔོན་དུ་འགྲོ་སྨིན་བྱེད་གེ་སར་གཞུང་དང་། དེ་སྔོན་དུ་འགྲོ། ད་དེ་འདྲ་ཞིག་འདུག་ད་ནི་ཉལ་ནས་ད་ནི་གཉིས་པ་དང་པོ་དང་དང་པོ་ཉལ་ཡང་མེད་པ་དང་གཉིས་པ་གང་ལ་མེད་པ་དང་མེད་པ་དང་གཉིས་པ་ད་རྣལ་འབྱོར་14་ནང་གསུམ་པ་བདུད་རྩི་མྱང་ནས་བདུད་རྩི་མྱང་ནས་ད་བདུད་རྩི་མྱང་ནས་མ་འོངས་པའི་སྟེང་དུ་བདུད་རྩི་མྱང་ནས་བདུད་རྩི་མྱང་ནས་ག་ནས་ན་རང་ལ་དངོས་སུ་བསྟན་པའི་ནང་ཆོས་ཡོད་ན། བདུད་རྩི་རིལ་བུ་སྐམ་པོ་ཡོད་ན་ཡང་དོན་ལྡན་འགྲིག་རེད། ལག་པ་གཡས་པ་དེ་བདུད་རྩི་རིལ་བུ་དེ་བཞག་དེ་ནས་གཡོན་པས་ཨོཾ་ཨཱཿཧཱུྃ་བྱས་ནས་ཨོཾ་མདུན་ནས་བྱས། ཨཱཿ་བྱས་གཡོན་སྐོར་དུ་བྱས་ད་ཨོཾ་ཨཱཿཧཱུྃ་བྱས། དེ་ནས་དཀྱིལ་ནས་བདུད་རྩི་རིལ་བུ་བླངས་ཀྱི་ཡིན། ད་དེ་འདྲ་བདུད་རྩི་རིལ་བུ་ཏག་ཏག་བྱས་ཡོད་མ་རེད། དེ་ན་ནི་དེ་བདུད་རྩི་རིལ་བུ་བཏབ་པ་ནང་བཞིན་རེད། བདུད་རྩི་རིལ་བུ་མེད་ཡིན་གྱི་མིན་གྱི་ཡང་བདུད་རྩི་རིལ་བུ་ཅིག་མེད་ནས་མི་ཆོག་གི་མ་རེད། དེ་ཡོད་རེད། ནང་ཆོས་ཁོ་ལན་འདུག་རེད། བདུད་རྩི་རིལ་བུ་བདུད་རྩི་མེད་པ་ཡིན་ནའི་དེ་ཡོད་རེད། ནང་ཆོས་ཟེར་བ་ནི་དེ་ནི་ཨོཾ་ཨཱཿཧཱུྃ་ཟེར་ནས་ཆོས་འབྱུང་གྲུ་གསུམ་གྱི་ཐིག་ཉིས་བརྩེགས་སྐོར་མ་རེད། ཨོཾ་གྱི་མདུན་ལ་བྱས། དེ་གཡོན་སྐོར་དེ་ནི་ཨོཾ་བྱས་ཨཱཿ་བྱས་ཧཱུྃ་བྱས་གཡོན་སྐོར་བྱས་ནས་དེ་དཀྱིལ་ནས་བདུད་རྩི་སྙིང་པོ་ལ་མེད་པ་བྱས་ནས་ལག་པ་མཐེ་ཆུང་གཉིས་ཀྱིས་ནང་ཆོས་ཕྱི་ནས་ལ་ལྟེ་ལ་བཞག་ནས། དེ་ཡང་ད་བདུད་རྩི་མྱང་བ་ཟེར། ད་ཨོཾ་ཨཱཿཧཱུྃ་འབྲུ་གསུམ་དང་དེའི་སྙིང་པོ་ནས་བདུད་རྩི་སྙིང་པོ་བླངས་ནས་རང་གི་ལྕེ་ཐོག་ལ་བཞག་བདུད་རྩི་མྱང་། དེ་ལྟར་བདུད་རྩི་མྱང་བ་ལ་བདུད་རྩི་མགྲིན་པའི་ནང་ནས་མྱང་བ། བདུད་རྩི་བདག་དམིགས་པ་བོད་ཞིག་ཡང་ཟེར་བ་མེད་ལ། བདུད་རྩི་མགྲིན་པའི་ནང་ནས་མྱང་། དེ་ནི་རང་གི་སྙིང་གའི་བཾ་ཡིག་རང་གི་བཾ་ཡིག་ཡོད་རོ། སྙིང་གའི་བཾ་ཡིག་བླ་མའི་ངོ་བོ་གསལ་བ་དེ་ལ་བདུད་རྩི་མཆོད་པ་ཕུལ། རང་ལ་ལུས་ཐིམ་པའི་བདུད་རྩི་གང་། བདུད་རྩི་བག་མེད་བཅུད་ཐམས་ཅད་སྙིང་གའི་བཾ་ཡིག་བླ་མའི་ངོ་བོ། རང་གི་བླ་མ་བསྟེན་པའི་བཾ་ཡིག་ཡོད་རོ། དེ་བཾ་ཡིག་བླ་མའི་ངོ་བོ་གསལ་བ་དེ་ལ་བདུད་རྩི་མཆོད་པ་ཕུལ། རང་ལ་ལུས་སེམས་ཀྱི་བདེ་བའི་ངོ་བོ་གསལ་མེད་པར་བྱ། ད་ལྟ་དེ། དེ་ནས་དེ་ད། དེ་ཁྱེད་སོང་། དེ་རིང་དང་། དེ་ལྟར་ཞྭ་མ་དེ་ལ། འདི་ཅིག་དང་འདི་ཅིག་དང་བ་ལ་བདུད་རྩི་རིལ་བུ་ཁ་དག་པ་བྱས་ཟེར། བདུད་རྩི་རིལ་བུ་ཁ་དག་པ་བྱས་ཟེར་དེ་ལ། ཁ་དག་པ་བྱས་ཟེར་དེ་ཡིན་རྒྱུ། ད། ཐུགས་ཀྱི་རྣལ་འབྱོར་ཟེར་བ་ཡིན། བདུད་རྩི་རིལ་བུ་ཁ་དག་པ་བྱས། བདུད་རྩི་རིལ་བུ་ཁ་དག་པ་བྱས། ཁ་དག་པ་བྱས་ཏེ་ཁ་རྐྱང་རྐྱང་དག་པ་བྱས་མ་རེད། དེ་རྒྱུད་དག་པ་བྱས། དེ་ཚོ་ཡིན་ཡིན་དུས་ན་ལ་བདུད་རྩི་རིལ་བུ་ཁ་དག་པ་བྱས་ཏེ་དེ་ནས་རྒྱུད་དག་པ་བྱས། བདུད་རྩི་མྱང་བ་ནི་རང་འཁོར་གསུམ་གྱི་དྲི་མ་སྦྱངས་ནས་ཐ་མལ་གྱི་སྣང་ཞེན་སོགས་པ་སྦྱངས་ནས་རང་གི་རྒྱུད་དག་པ་བྱས་པ་ཡིན་ཙང་རྒྱུད་དག་པ་ཡིན། འདི་ལ་བདུད་རྩི་རིལ་བུའི་ངེས་དོན་དེ་ལ་ཡང་གསུང་ཚུལ་གཅིག་ཡོད། བདུད་རྩི་རིལ་བུ་ཟེར་དོན་འདི་ངས་ཡང་སེ་ཞུ་གི་ཡོད་དེ། ཡིན་ང་ཟླ་བ་རྟག་ཏུ་ཞུ་མྱོང་གི་ཡང་ངས་ཡོད་ན་མེད་ན་མི་ཤེས། བདུད་རྩི་རིལ་བུ་བྱ་སྟེ་བདུད་ཞེས་པ་དེ་སྣང་མཆེད་ཐོབ་གསུམ་གཉིས་སྣང་འཁྲུལ་པའི་དྲི་མ་དེ་བདུད་རེད། གཉིས་སྣང་འཁྲུལ་པ་དང་ནང་གི་བདུད། རྩི་ཞེས་པ་དེ་དཔེར་ན་དུག་ལ་དུག་བྱུང་ན་དེ་ལ་སྨན་རྩི་སྨན་བཏང་བ་རེད། རྩི་ཞེས་པ་དེ་སྨན་རེད་ཟེར་རོ། དེ་ནས་རྩི་དེ་ཐབས་བདེ་བ་ཆེན་པོ་དང་ཤེས་རབ་སྟོང་པ་ཉིད་དབྱེར་མི་ཕྱེད་བདེ་སྟོང་ཡེ་ཤེས་དེ་རྩི་རེད། བདུད་རྩི་ཟེར་ག་ན་ནང་གི་ཉོན་མོངས་དུག་གསུམ་གྱི་བདུད་ཀྱི་ནད་དེ། ནང་གི་ཉོན་མོངས་དུག་གསུམ་གྱི་ནད། བདུད་ཀྱི་ནད་ཆེན་དེ་འཇོམས་པར་བྱེད་པའི་རྩི་སྨན་དེ་བདེ་སྟོང་གཉིས་སུ་ཡེ་ཤེས་དེ་ཡིན་པས་ན། བདེ་སྟོང་གཉིས་སུ་ཡེ་ཤེས་བདེ་སྟོང་ཉིད་དེ་རྩི། བདེ་སྟོང་ཉིད་དེ་རྩི། རིལ་བུ་ཟེར་ག་ལ། དཔེར་ན་རིལ་བུ་ཟེར་ག་ལ་རྩམ་པའི་ཕྱེ་མ་དང་སྨན་སྣ་རྣམ་པ་སྣ་ཚོགས་མང་པོ་ཅིག་རུག་རུག་བཟོས་བྱས། ཕྱེ་མ་མང་པོ་ཅིག་ཚོ་གཅིག་ཏུ་ནི་གོང་བུ་གཅིག་བཟོས་རོགས། ད་ནི་ཞེས་ཐབས་བདེ་བ་ཆེན་པོ་དང་ཤེས་རབ་སྟོང་པ་ཉིད་གཉིས་པོ་དེ་བས། དེ་ནི་ཕྱེ་མ་མང་པོ། སྨན་དེ་ཟ་ལ་ག་ལ་ཕྱེ་མ་སྣ་མ་མང་པོ་ཚོས་དུམ་བུ་གཅིག་ལ་བཟོས་རིལ་བུ་གཅིག་ལ་བཟོས་བོད་ནང་བཞིན། ཐབས་བདེ་བ་ཆེན་པོ་དང་ཤེས་རབ་སྟོང་པ་ཉིད་གཉིས་པོ་དེ་བས་ངོ་བོ་གཅིག་ཏུ་བྱས་ནས་གཅིག་ཏུ་འཐོར་ནས་རིལ་བུ་དང་གཅིག་ཏུ་བྱས་པ་དེ་ལ་བདུད་རྩི་རིལ་བུའི་ངེས་དོན་རེད་ད། བདུད་རྩི་རིལ་བུ་ཟེར་ཏེ། ཡིན་གཅིག་མིན་གཅིག་གི་རིལ་བུ་གཅིག་རིལ་ཞིག་ཡིན་དགོས་མ་རེད། དེ་ངེས་དོན་དེ་རེད། བདུད་དེ་ཉོན་མོངས་ཀྱི་སྣང་མཆེད་ཐོབ་གསུམ་དྲི་མ། དེ་འཇོམས་བྱེད་ཀྱི་རྩི་དེ་ལ་བདེ་སྟོང་ཉིད། དེ་ནི་དེ་ཐབས་བདེ་བ་ཆེན་པོ་སྟོང་པ་ཉིད་གཉིས་པོ་དེ་ལ་དབྱེར་མི་ཕྱེད་པ་རིལ་བུ་དེ་ལ་གོང་བུ་གཅིག་ཏུ་ད་རིལ་བུ་ཟེར་རིལ་བུ་ཟེར་ལ་གོང་བུ་གཅིག་ཟེར་བ་དེ་གཉིས་དབྱེར་མི་ཕྱེད་གོང་བུ་གཅིག་ཏུ་བྱས་པ་དེ་ལ་བདེ་སྟོང་ཉིད་ཟེར། དེ་འདྲ་བདེ་སྟོང་ཉིད་ཡེ་ཤེས་དེས་རང་གི་སྒོ་གསུམ་གྱི་དྲི་མ་དག་པར་བྱས་པ་དེ་བདུད་རྩི་རིལ་བུ་ཁ་དག་པར་བྱས་པའི་ངེས་དོན་དེ་རེད། འདི་ཅིག་ལ་དག་རེད། ད་དེ་དང་འདྲ་བ་དེའི་མཚོན་བྱེད་ལ་འདི་ལ་བདུད་རྩི་མྱང་བ་དེ། བདུད་རྩི་མྱང་བ་དེ། སྒོ་གསུམ། སྒོ་གསུམ་དགའ་བ་གསུམ་ལ་རོལ་པར་བྱ་ཞིང་སྨོན་ལམ་རྣམས་ཀྱང་སྒོ་གསུམ་དགའ་བ་ཟེར་ཏེ་རང་ལུས་ལྷ་སྐུར་གསལ་བ་སྐུ་ཡི་དགའ་བ། རང་ལུས་ལྷ་སྐུར་གསལ་བ་སྐུ་ཡི་དགའ་བ། བདུད་རྩི་ནུས་པ་མེད་ལ་མྱངས་པ་གསུང་གི་དགའ་བ། བདུད་རྩི་དྭངས་མའི་བཅུད་ཀྱིས་པའི་བདག་ཉིད་བླ་མའི་ངོ་བོར་གསལ་བ་དེ་ནི་རང་སེམས་བདེ་སྟོང་གི་རང་སེམས་བདེ་བ་ཅན་གྱི་ཡེ་ཤེས་སྐྱེས་པ་དེ་བདེ་སྟོང་གི་ཡེ་ཤེས་སྐྱེས་པ་དེ་ཐུགས་ཀྱི་དགའ་བ་ཅན་ནི་སྒོ་གསུམ་དགའ་བ་གསུམ་ལ་རོལ་པར་བྱ་ཞིང་། ཉན་ཐང་བདུད་རྩི་མྱང་བའི་རྣལ་འབྱོར་གྱིས་སྒོ་གསུམ་དགའ་བ་གསུམ་ལ་རོལ་པར་བྱ་ཞིང་། དང་དེར། ད་དེ་ཚོ་ད། བདུད་རྩི་མྱང་བའི་རྣལ་འབྱོར་གྱིས། ད་ལྟ་ཁྲིད་དེ་དུས་སོང་སོང་སྟེ། ད་ལྟ་ཕལ་ཆེར་སོང་སོང་སྐྱེ་བོ་གི་མི་རྣམས་འགྲོ་དུས་སྙིང་གི་མི་ཟེར་འགྲོ། ངས་ད་རེས་མ་གཏོགས་ངས་འདི་མཐོང་མ་མྱོང་། ད་རེས་མ་གཏོགས་ངས་ད་ལྟ་འདིར་སླེབས་དུས་མ་གཏོགས་འདི་ཡོད་པ་ཤེས་ངས་འདི་མཐོང་མ་མྱོང་། མ་གཞི་དུས་དུས་ཀྱི་ཡག་པོ་འདུག་འདི་འདྲ་རེད་དམ། ཡག་པོ་འདུག་ད་དེ་ན། རྨི་ལམ་སྦྱོང་དང་གྲོལ་ལམ་སྒོམ་ལམ་ག་ས་གཉིས་པོ་དེ་དེ་གི་ངས་ཞུ་བ་གི། གསུང་སྟངས་མི་འདྲ་གཉིས་ཡོད་པ་ནང་གི། རྨི་ལམ་སྦྱོང་བ་དེ་ལ་ལམ་ཐུན་མོང་བའི་རྒྱུད་ཀྱང་བླ་མེད་ཀྱི་དབང་ཐོབ་ལ་མ་ཐོབ་ཐོབ་པ་དེ། བླ་མེད་ཀྱི་དབང་ཐོབ་པ་དེ་རྨི་ལམ་སྦྱོང་བ་དང་། གྲོལ་ལམ་སྒོམ་ལམ་ག་ས་དེ་སེམས་ཅན་དཀྱིལ་འཁོར་དུ། སེམས་ཅན་དཀྱིལ་འཁོར་དུ་དབང་བཞི་ལ་ཐོབ་པ་དེ་གྲོལ་ལམ་སྒོམ་ལམ་ག་ས་བཞག་ལམ་ཐུན་མོང་བའི་རྒྱུད་ཀྱང་ནི་བླ་མེད་ཀྱི་དབང་ཐོབ་པ་དེ་རྨི་ལམ་སྦྱོང་བ་ལ་བཞག་རྒྱུ་དེ་ཏོག་ཙམ་ད་གིན་ངས་ཞུ་བ་དེ་མི་འདྲ་ཅིག་ལ་བཞག་ད་འདི་དེ་མ་གཞི་གསུང་དེ་འདྲ་གསུང་བའི་ལུགས་སྲོལ་ཅིག་ཡོད་རེད། ཡོད་ཟེར་འདི། བླ་མེད་ཀྱི་དབང་དེ་རྨི་ལམ་སྦྱོང་ལུགས་མ་ཡིན། སྨིན་བྱེད་དབང་རྨི་ལམ་གྱི་སྦྱོང་ལུགས་ཟེར་ག་ལ་གཞི་ནས་བླ་མེད་ཀྱི་དབང་ཐོབ་པ་སྔོན་དུ་བཏང་ནས་གཞི་ནས་སྨིན་བྱེད་ལམ་ལ་འཇུག་དགོས་ངེས་སུ་བཤད་ཡིན་ཙང་། བླ་མེད་ཀྱི་དབང་དེ་སྨིན་བྱེད་ཀྱི་དབང་དངོས་གཞི་ཡིན་ཙང་རྨི་ལམ་སྦྱོང་ལུགས་རིགས་ཀྱི་མ་རེད་ཟེར་གྱི། དེ་ལ་བར་ཆད་ཅིག་དངུལ་ཆུ་རིན་པོ་ཆེ། དངུལ་ཆུ་རིན་པོ་ཆེ་ཁྲིད་ན་ཡིན་མིན་ད་ང་ཚོ་ཁྲིད་ཡིག་ཕལ་ཆེར་མེད། ད་དངུལ་ཆུ་རིན་པོ་ཆེ་ཁྲིད་ན་ཡིན་པ་ན་ཁྲིད་ཡིག་མི་ལུས་ཤི་མ་ཐོན་མི་ཤི་ན་དགག་བཞག་གསུངས་རྗེས། དབང་རྡོར་འཆང་གི་ཞལ་སྲོལ་བཞག་སྟངས་ད་ཞལ་སྲོལ་མ་ཡིན་ད་རང་ལུགས་བཞག་སྟངས་དེ་ད་གིན་ངས་ཞུ་ཡག་གི། ལམ་ཐུན་མོང་བའི་རྒྱུད་སྦྱང་བ་དེ་རྨི་ལམ་སྦྱོང་ལུགས་ག་རེ་བྱེད། སྨིན་བྱེད་དབང་སྨིན་བྱེད་དབང་བླ་མེད་རྡོ་རྗེ་ཐེག་པའི་དཀྱིལ་འཁོར་གྱི་སྨིན་བྱེད་དབང་གི་དཀྱིལ་འཁོར་དུ་འཇུག་ཏུ་རུང་བའི་གང་ཟག་དེ་ལ་ལམ་ཐུན་མོང་བའི་རྒྱུད་སྦྱང་བ་བྱ། གྲོལ་བྱེད་བསྐྱེད་རྫོགས་ལམ་གོང་དུ་རུང་བའི་གང་ཟག་དེ་ལ་བླ་མེད་ཀྱི་དབང་ཐོབ་ནས་སིནྡྷུ་རའི་དཀྱིལ་འཁོར་དུ་དངོས་དེ་རྣལ་འབྱོར་མ་སིནྡྷུ་རའི་དཀྱིལ་འཁོར་དུ་དངོས་གཞི་ལ་ཐོབ་པ་དེ་གྲོལ་བྱེད་གྲོལ་ལམ་སྒོམ་ལམ་གང་ཟག་ཡིན་ཟེར་ནས་རང་རང་ལུགས་སུ་གསུངས་ཡོད། ད་ནི་འདི་གསུང་བ་དེ་ཡང་གསུང་སྟངས་གཞན་མ་དེ་རེད། བླ་མེད་ཀྱི་དབང་ཐོབ་པ་དེ་རྨི་ལམ་སྦྱོང་ལུགས་ཡར་བཞག་གྲོལ་ལམ་སྒོམ་ལམ་དེ་ལ་སིནྡྷུ་རའི་དཀྱིལ་འཁོར་དངོས་གཞི་ལ་ཐོབ་པ་ཟེར་ཏེ་གྲོལ་ལམ་སྒོམ་ལམ་བཞག་སྟེ་འདི་ཏོག་ཙམ་ད་གིན་ངས་ཞུ་བ་དེ་མི་འདྲ་ཡིན་འདི། ད་མ་གཞི་དེ་ནི་བླ་མ་གོང་མ་དེ་གསུང་རྒྱུན་རེད། ཡིན་ནའི་བླ་མ་རྡོ་རྗེ་འཆང་གི་ཞལ་སྲོལ་མ་ཡིན་པ་རང་ལུགས་འདྲ་པོ་དེ་ཡིན་མི་ཤེས། རང་ལུགས་ནི་ཡོངས་སུ་ཡིག་ཆ་སྦྱར་བ་ཡིག་ཆ་དག་པོ་སྦྱར་བ་དེའི་ཚོད་དེ་ད་འདི་ངས་ཞུ་བ་རེད། གཞན་འདི་ན་མ་ཡག་པོ་ཡོད་པ་ཞིག་འདུག་བླ་མའི་རྣལ་འབྱོར་དེ་འདི་ན་བདག་བསྐྱེད་བསྡུས་པ་བདག་བསྐྱེད་འབྲིང་པོ་གཅིག་བླ་མའི་རྣལ་འབྱོར་བསྡུས་པ་ཡིན་ནའི་བདག་བསྐྱེད་ཚིགས་བཅད་འདི་མ་ཡིན་པ་བདག་བསྐྱེད་འབྲིང་པོ་གཅིག་ཡང་ཚུལ་ལུགས་ཀྱི་ལམ་འབྲས་ཀྱང་སྦྱར་བྱུང་འདུག་པ་དེ་ཞི་བ་བྱས་ནས་བླ་མའི་རྣལ་འབྱོར་གྱི་ཆེན་པོ་དེ་འདི་ན་བསྡུས་དུས་མི་འདུག་དེ་གསལ་པོ་མི་འདུག་ལམ་སང་བླ་མ་བསྐྱེད་ཚར་དང་ལམ་སང་བླ་མ་བསྟིམ་ཡག་དེ་བྱས་ནས་ཐུན་གཉིས་པ་གསུམ་པའི། ཉིན་གཉིས་པ་གཏོང་སྐབས་ཐུན་གཉིས་པ་གསུམ་པའི་འདུ་སྟངས་བཞག་དང་། བླ་མ་ལ་སྨར་ཚ་བ་སྟེ་དབང་གི་ཞོན་པའི་གསོལ་བ་དང་། སྐུ་གཟུགས་ལ་སོ་སོར་སོགས་སུ་མ་གོ་བ་ཅན་ལམ་སང་བླ་མ་བསྐྱེད་ཚར་དང་ལམ་སང་མ་སོགས་མ་བསྟིམ་ཡག་བཞག་དང་སྟེ། ཐུན་གཉིས་པ་གསུམ་པའི་འདུ་སྟངས་ཏེ། དེའི་འདུ་སྟངས་གསུངས་བཞག་མ་གཏོགས་གཞན་དེ་མ་རེད་གཞན། ད་ནི་ངས་རོབ་ཙམ་བཤད་ཡིན་ཕལ་ཆེར། རང་ལུགས་དང་མཐུན་ངེས་སོགས་ཀྱི་འདུ་སྟངས་ཤམ་ཐབས་ཞིབ་ཆ་ངས་བལྟས་ཚར་མ་སོང་། ཡང་ཁ་ཤས། བདག་བསྐྱེད་ཐ་ན་མ་ངེས་སོ་འདི་ཐོག་བལྟས་ན་འགྲིག་འདུག་ས་རེད་ད་གི། ད་འདི་ན་ལ། ལགས་སོ། ད་མཆོད་པ་བྱིན་རླབས་དང་ནང་མཆོད་བྱིན་རླབས་འཛུགས་པ་དེ་ནང་མཆོད་བྱིན་རླབས་དང་མཆོད་པ་བྱིན་རླབས་འཛུགས་པ་དེ་འདི་ན་མི་འདུག་ད་བདག་བསྐྱེད་འབྲིང་པོ་བསྡུས་པ་བདག་བསྐྱེད་བསྡུས་པ་ཚིགས་བཅད་དེ་ལ་བྱས་ཏེ་ཡང་འབྲིང་པོ་ཤོག་བུ་སྐུ་གདུང་ཤོག་ངོས་ལྔ་ཙམ་བྱས་ཡོད་དང་བ་དེ་ནང་བཞིན་དུ་འདུག་ཐུན་གཉིས་པ་གསུམ་པའི་འགྲོ་སྟངས་དེ་བཞིན། ད་དེ་ཚོ་ད་ད་གིན་མཚམས་ནས་ཞུ་ཡིན། ད་དང་པོ་ཉལ་བའི་རྣལ་འབྱོར། གཉིས་པ་ལྡང་བའི་རྣལ་འབྱོར། འདི་ན་ནི་དང་། རྣལ་འབྱོར་བསྒོམ་པ་ལ་སྔོན་དུ་རྣལ་འབྱོར་བསྒོམ་པ་ལ་ལྡང་དགོས། ལྡང་དགོས་པ་ལ་ཉལ་དགོས་པ་ཡིན་ཙང་ཉལ་བའི་རྣལ་འབྱོར་སྔར་གསུངས་པ་ཡིན་ཙང་དེ་ཡིན་ན་ཉལ་བ་ལ་ལྡང་བ་སྔོན་དུ་འགྲོ་བ་ཡིན་ཙང་ལྡང་བ་དེ་སྔོན་འགྲོ་དགོས་ཡིན་ཙང་། ང་ཉལ་དགོས་ལངས་ན་མ་ཅིག་ཉལ་བའི་རྣལ་འབྱོར་མ་རེད། ཁོ་གཉིས་ཀྱི་ལྟོས་སྟོན་བྱ་རོགས། རྣལ་འབྱོར་བསྒོམ་པ་ལ་ལྡང་དགོས། དེ་ནས་དེའི་སྔོན་དུ་ཉལ་དགོས་པའི་གནད་ཀྱིས་ཚང་མ་ཉལ་འདུག་གསུངས་པ། དེ་བཞིན་དུ། ཅི་རེད། དེ་འདྲ་ཡང་རྩ་རླུང་ཁྲིད་ན་ཡོང་། ཞབས་ལུས་ཁྲིད་ན་ཡོང་སྟེ། ཨ་ནི་དེ་ཡི་དཔེ་ཆ་གང་ལ་མ་ཕྱིན་ཏེ་ར་བ་ལས་ཀྱང་ཀྱང་འདི་མེད་པ་ཞུ་བ་མེད། དེ་ཡི་དཔེ་ཆ་གང་ནས་ཤེས་ཡོང་སྟེ། ད་བདུད་རྩི་མྱང་བའི་རྣལ་འབྱོར་གྱི་དེ་ལ་བདུད་རྩི་མྱང་བ་དེ་ནི་ད། བྱིན་གྱིས་བརླབས་པའི་ནང་མཆོད་ནས་བདུད་རྩི་བླངས་ཏེ་རང་གི་ལྕེ་ཐོག་ཏུ་བཞག་བདུད་རྩི་མགྲིན་པ་ནས་མྱངས་པས་ལུས་ཀྱི་ནང་ཐམས་ཅད་བདུད་རྩིས་གང་། བདུད་རྩིའི་ལུས་ཀྱི་ནང་ཐམས་ཅད་གང་བདེ་བ་ཆེན་པོ་མྱོང་། བདུད་རྩིའི་དྭངས་མ། བདུད་རྩིའི་དྭངས་མའི་བཅུད་ཐམས་ཅད། སྙིང་གའི་བཾ་ཡིག་བླ་མའི་ངོ་བོར་གསལ་བ་ལ་བདུད་རྩིའི་མཆོད་པ་ཕུལ། དེ་ལ་བདུད་རྩི་ཕུལ། མཆོད་པ་ཕུལ་ཚེ་ཁོ་མཐོང་ཡག་གི་ཡོད་མ་དེ་ལ་ཐིམ། ཐིམ་པ་ལ་བརྟེན་ནས་དེ་ནི་དེ་ལ་མཆོད་པ་ཕུལ་བ་དང་། མཆོད་པ་ཕུལ་ནས་དེ་ལ་ཐིམ། དེ་ནི་དེ་མེད་པ་བདག་ཉིད་དེ་ཡང་སྔར་ལས་ཀྱང་ཇེ་ཆེར་ཆེ་བར་གྱུར། ཇེ་ཆེར་ཆེ་བར་གྱུར། འོ་ཇེ་ཆེར་ཆེ་བར་གྱུར་ད། སྒོ་གསུམ་དགའ་བ་གསུམ་ལ་རོལ་པར་བྱེད་པའི་རང་ལུས་ལྷ་སྐུར་གསལ་བ་སྐུ་ཡིས་གང་བ། དེ་ནི་བདུད་རྩི་མགྲིན་པའི་ནང་ནས་མྱངས་པ་གསུང་གིས་གང་བ། དེ་ནི་བདུད་རྩི་མྱངས་པ་འདི་བདེ་སྟོང་ཡེ་ཤེས་རྒྱུད་ལ་སྐྱེས་ནས་རོ་བྱེད་པ་ཐུགས་ཀྱིས་གང་བ་བྱས་ནས། ད་དེ་བདེ་མཆོག་ལ་བྱས་ན་དག་པ་གསུམ་གྱི་རྣལ་འབྱོར་ཟེར་ཡོད་ཙང་། ལུས་དག་པ་ངག་དག་པ་ཡིད་དག་པ་ཟེར་ནས་དག་པ་གསུམ་ཡོད་ཙང་། དག་པ་གསུམ་གྱི་རྣལ་འབྱོར་ལ་ཐབས་ཏེ་རྣལ་འབྱོར་པ་སྐབས་འདིའི་གོ་ཆོད་ཟེར། དག་པ་གསུམ་ནི་གྲུབ་ཐོབ་དེ་འདིས་ཕྱིན་པ་རེད། འོ་ད་དེ། ད་དེ་འདྲ་རེད། ད་དེ་ནས་མར་གྱི་དེ་ནས་མར་གྱི་སྔོན་དུ་བཏང་སྟེ་ད་སྔོན་དུ་བཏང་། ད་བཞི་པ་ཚད་མེད་ཀྱི་རྣལ་འབྱོར་ད། ད་ཚད་མེད་ཀྱི་རྣལ་ད་ཉ་དང་བསྡམས་པ་བདུད་རྩི་མྱང་། ད་སྤྱིར་རྣལ་འབྱོར་10་ནས་གསུམ་ཕྱིན་ད་སོང་། ད་བཞི་པ་ཚད་མེད་རྣལ་འབྱོར་ད། ཚད་མེད་ཀྱི་རྣལ་འབྱོར་ཟེར་ག་ལ་ཚད་མེད་ཀྱི་རྣལ་འབྱོར་ཁོངས་དེ་ལ། ད་ཚད་མེད་ཀྱི་རྣལ་འབྱོར་དེ་ལ། ལམ་ལོག་པ་མུ་སྟེགས་ཅན་ད་སྔོན་དུ་ཁྲིད་ཆེན་བཞི་ཡོད་རེད་བ། ལམ་ལོག་པ་མུ་སྟེགས་ཅན་ལ་ཁྱད་པར་དུ་བྱ་བ་སྐྱབས་འགྲོའི་ཁྲིད། ལམ་དམན་པ་ཉན་རང་ལ་ཁྱད་པར་དུ་བྱ་བ་སེམས་བསྐྱེད་ཀྱི་ཁྲིད། འགལ་རྐྱེན་སྡིག་སྒྲིབ་སྦྱོང་བ་རྡོ་རྗེ་སེམས་དཔའི་སྒོམ་བཟླས་ཀྱི་ཁྲིད། བྱིན་རླབས་མྱུར་དུ་འཇུག་པ་བླ་མའི་རྣལ་འབྱོར་ཁྲིད་བྱས་ནས། སྔོན་འགྲོ་འདི་ལ་རྣལ་འབྱོར་ལ་སྔོན་འགྲོ་འདི་ལ། སྔོན་འགྲོ་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་ནང་གི་སྔོན་འགྲོ་ཐུན་མོང་མ་ཡིན་པ་ལ་ཁྲིད་ཆེན་བཞི་བཤད། ཁྲིད་ཆེན་བཞི། ཅེས་གསུངས། ལམ་ལོག་པ་མུ་སྟེགས་ཅན་ལ་ཁྱད་པར་དུ་བྱ་བ་སྐྱབས་འགྲོའི་ཁྲིད། ལམ་དམན་པ་ཉན་རང་ལ་ཁྱད་པར་དུ་བྱ་བ་སེམས་བསྐྱེད་ཀྱི་ཁྲིད། འགལ་རྐྱེན་སྡིག་སྒྲིབ་སྦྱོང་བ་རྡོ་རྗེ་སེམས་དཔའི་སྒོམ་བཟླས་ཀྱི་ཁྲིད། བྱིན་རླབས་མྱུར་དུ་འཇུག་པ་བླ་མའི་རྣལ་འབྱོར་ཁྲིད་ཀྱི་ཁྲིད་བཞི་ཡོད། དེ་བཞི་ནང་ད་སྐྱབས་འགྲོ་སེམས་བསྐྱེད་རྡོར་སེམས་སྒོམ་བཟླས་དེ་ག་དེ། ཚད་མེད་རྣལ་འབྱོར་ནང་བསྡུས་པ་རེད། ཚད་མེད་རྣལ་འབྱོར་ཟེར་རྣལ་འབྱོར་གཅིག་གི་ནང་ཁུལ་ལ་ནང་གསེས་ཀྱི་བར་གསུམ་ཡོད་རེད། ད་ཐོག་མ་སྐྱབས་འགྲོ་ཟེར་རེད། ལམ་ལོག་པ་མུ་སྟེགས་ཅན་ཁྱད་པར་སྐྱབས་འགྲོ་དེ་བྱ་སྟེ་ཕྱི་རོལ་ནང་ཕྱི་དང་ནང་གི་ཁྱད་པར་དེ་སྐྱབས་འགྲོ་འཇོག་རེད། ཕྱི་ནང་གི་ཁྱད་པར་དེ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ག་ནས་བཤད་ཡ་བྱས་ཏེ་གཙོ་བོ་གཙོ་བོ་ནི་སྟོན་པ། དེ་ཀ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ག་ནས་བཤད་དེ་མི་འགྲིག་གི་མ་རེད་དེ། ཡིན་ན་ཡང་གཙོ་བོ་དེ་ནང་པ་སངས་ཕྱི་ནང་གི་ཁྱད་པར་དེ་སྐྱབས་འགྲོ་འཇོག་རེད། སྐྱབས་འགྲོ་རྣམ་དག་རྒྱུད་ལ་ཡོད་ན་ནང་པ་སངས་རྒྱས་པ་དང་རྩོད་པ་དང་སྐྱབས་འགྲོ་རྣམ་དག་རྒྱུད་ལ་མེད་ན་ནང་པ་སངས་རྒྱས་པ་དང་མི་རྩོད། ནང་པ་སངས་རྒྱས་ཡོད་མེད་དེ་སྐྱབས་འགྲོ་ཡོད་མེད་བར་དུ་དེ་དང་། སྐྱབས་འགྲོ་ད་དེ་དང་མུ་སྟེགས་པ་དེ་དང་ཁྱད་པར་དུ་འགྲོ་ཡག་དེ། མུ་སྟེགས་པ་དེ་ལ་དབྱེ་བ་ཕྱེ་ཡག་གི་ས་མཚམས་དེ་སྐྱབས་འགྲོ་ཡོད་མེད་དང་ཁྱད་པར་དུ་སྐྱབས་འགྲོ་དེ། དེ་ལ་ཐོག་མ། སྐྱབས་འགྲོ། ད་ཚད་མེད་ཀྱི་རྣལ་འབྱོར་ལུས་གནད་དང་བསྡམས་པའི་ཁོད་ནས་ད། ལུས་གནད་བསྡམས་པའི་ཁོད་ནས་ཟེར་ད་ལུས་རྣམ་སྣང་གི་ཆོས་བདུན་ལྡན་འདྲ་བོ། གལ་ཏེ་མ་བྱུང་ན་སེམས་དཔའི་སྐྱིལ་ཀྲུང་ལ་གང་དང་ལྟོས་ཤིང་ལུས་གནད་དང་བསྡམས་པའི་ཁོད། དེ་ནི་ར་ལྟ་བུའི་གསལ་འདྲ་བོ་རེད། ད་མང་པོ་ཞུས་ན་ཡང་དུས་ཚོད་ཉི་མས་འདུས་ས་མ་རེད། མདུན་གྱི་ནམ་མཁར་བླ་མ་འཁོར་ལོ་སྡོམ་པ་ཡིན་ད་ཆོ་ག་ནི་ཡོད་ད་ཟླ་བ་ཟླ་གྱིས་མ་བསྟན་ཟེར་ནས་མདུན་གྱི་ནམ་མཁར་བླ་མ་འཁོར་ལོ་སྡོམ་པ་ཡིན་གྱི་སྟོབས་ཀྱིས་བླ་མའི་ཞབས་སུ་ཁ་ཏུ་གསུང་བ་ཆོས་ཀྱི་སྒོ་ནས་ཞུགས་པར་གྱུར་ཟེར། ད་ལྟ་བུའི་གསལ་འདྲ་བོ། ལྟ་བུའི་གསལ་འདྲ་བོ། ལྟ་བུའི་གསལ་འདྲ་བ་ད་འདི་དཔེ་ཐུང་ནང་ལ་འདི་ལྟ་བུའི་གསལ་འདྲ་བ་དེ་ད་ལྟ་ལྟ་བུའི་གསལ་ཐ་སྙད་དུ་ནང་ལ་གསལ་དུ་བྱ་དེ་ད་ག་ཟེར་ནས་འདི་ཟེར། ལྟ་བུའི་གསལ་འདྲ་བ་ད་ལྟ་རང་ཉིད་གང་ན་གནས་པའི་ས་ཕྱོགས་དེ་ས་འདི་ནས་དཔེ་ཐུང་ནང་དོན་དུ་ཞུ། ད་ངས་རྟོགས་ན་དེ་བ་ཡན་ལག་ལ་བསྟན་ཞུ་ན་རང་ཉིད་གང་ན་གནས་པའི་ས་ཕྱོགས་དེ་ཡང་ཐ་མལ་གྱི་རྣམ་པ་ཅན་མ་ཡིན་པ་ད་གཞན་ནས་ཞིང་། ཐམས་ཅད་དུ་ནི་ས་གཞི་དང་སྲན་མ་ལ་སོགས་མེད་པ་དང་ལག་མཐིལ་དང་མཉམ་པའི་ལུས་ལ་ཤིན་ཏུ་གནས་ཀྱི་ས་ནི་ཞེས་ས་གཞི་ཐམས་ཅད་པའི། དག་ཞིང་བཀོད་པ་ནང་བཞིན་ཡངས་ཤིང་རྒྱ་ཆེ་བ། ཡངས་ཤིང་རྒྱ་ཆེ་བ་པའི་རྡོ་དང་སྲན་མ་ལ་སོགས་མེད་ངེས་པའི་དག་ཞིང་བཀོད་པ་ནང་བཞིན་ཡོད་པར་བྱ། འོ་ད་དེ་འདྲ་བྱས་དེའི་འོད་ཟེར་དེ་ནི་རང་ཉིད་རང་གི་མདུན་གྱི་སྐྱབས་ཡུལ་དེ་སྨིན་མཚམས་ལས། ད་མ་གཞི་ཚུར་ལམ་རིམ་ནང་ལ་གསན་མི་བྱེད་པ་ལམ་རིམ་གསན་མང་བ་ཡིན། རང་གི་སྨིན་མཚམས་ལས་མཐོ་དྲགས་ནས་དགའ་བ་སྐྱེ་བ་འདྲ། སྨིན་མཚམས་ལས་མར་དམའ་བྱས་ན་ནི་ཡང་སྐྱབས་ཡུལ་ལ་མ་གུས་པ་འདྲ་བ་ཡིན་ཙང་ཐ་མལ་པ་ཞིག་ན་རང་གི་མིག་ཁ་ཐུག་བལྟས་ན། ཁ་ཐུག་ཐལ། ཏོག་ཙེ་མིག་ཡང་གན་ཡང་ལྟ་མ་དགོས་མ་ཐུག་ལ་ལྟ་མ་དགོས་ཏེ་ཁ་ཐུག་ཀྱང་མཐོང་ཞིག་བྱེད་དགོས་ལ། དེ་ནི་རང་ཉིད་མདུན་གྱི་ནམ་མཁར། ནམ་མཁའ་སུ་མཐོན་པོ་མཐོན་པོ་ཞིག་སོང་བཏང་ན་སྐྱབས་ཡུལ་ཡར་ལྟ་དགོས་པ་དེ་དྲན་འགྲོ་ཡོད་མ་རེད། མདུན་གྱི་ནམ་མཁར། དེ་ནི་སྨིན་མཚམས་ཀྱི་ཐད་ཙམ་ལ། བླ་མ་འཁོར་ལོ་སྡོམ་པ། ཡིན་ལ་ཟེར་བ་དང་། སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་ཡངས་ཤིང་རྒྱ་ཆེ་བ་གཅིག་དང་། སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ་ཡངས་ཤིང་རྒྱ་ཆེ་བ་གཅིག་དང་། དེའི་སྟེང་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ་ཡངས་ཤིང་རྒྱ་ཆེ་བ་གཅིག་དང་། དེའི་སྟེང་དུ་པདྨ་འདབ་མ་བཞི་པ། ཁྲིའི་སྒང་ལ་ས་བོན་རྒྱས་པ་ནང་བཞིན། པདྨ་དེ་ཚོ་ཆུང་ཆུང་མ་ཡིན་པ་སེང་ཁྲི་དེ་སྒང་ལ་ས་བོན་རྒྱས་པ་ནང་བཞིན། སེང་ཁྲི་དེ་མཐའ་བར་དུ་ཕལ་ཆེར་དང་མཐའ་གཞན་དག་བར་དུ་ཕལ་ཆེར་དེ་རང་མང་གྱུར་དུ་ཅིག་ཕལ་ཆེར་ཆེ་བ་ཅིག་པདྨ་འདབ་མ་བཞི་པ་ཞིག་པདྨ་འདབ་མ་བཞི་པ་ཞིག་ཅེས་གསུངས། པདྨ་འདབ་མ་4་པ་དེ་ཁ་དོག་རྒྱུ་མཚན་ཙམ་གྱིས་ཡིན་གཅིག་མིན་གཅིག་ཁ་དོག་དམར་པོ་ཡིན་དགོས་པ་མ་རེད། འདི་ན་ག་རེ་ཡིན་པ། འདི་ན་པདྨ་འདབ་བཞི་ལྗང་གུ་ཞིག་འདུག་འོ་དེ། པདྨ་འདབ་བཞི་ལྗང་གུ་ཡིན་ནའི་འགྲིག་གི་རེད། ད་དུང་ཁ་དོག་སྣ་ཚོགས་ཤིག་ཡིན་ནའི་འགྲིག་ཨ་ནི་པདྨ་འདབ་མ་4་པ་རྒྱ་ཁྱོན་ཤིན་ཏུ་ཆེ་བ་ཞིག་རེད། དེ་ནས་དེའི་སྒང་ལ་པདྨ་འདབ་མ་4་པ་དེ་ལྟེ་བ་ཅན་ལྗང་གུ་དེ་གེ་སར་སེར་པོ་ཅན། པདྨ་འདབ་མ་4་པ་དེ་ལྟེ་བ་ཅན། ལྟེ་བ་དེ་སྒང་དེ་ལ་དེ་ནས་སྣ་ཚོགས་པདྨ་དང་ཡང་པདྨ་དང་ཉི་མ་དང་ཉི་མ་དང་ཟླ་བ་ཅན་ཉི་མ་དང་ཟླ་བ་ཅན། སྣ་ཚོགས་པདྨ་དང་དེ་ལྟེ་བ་ལ་ཡང་པདྨ་ཉི་མ་ཅན་ཉིས་བརྩེགས་ཤིག་དེའི་དབུས་སུ་ངོ་བོ་རང་གི་རྩ་བའི་བླ་མ་ཡིན་པ་ལ་རྣམ་པ་འཁོར་ལོ་སྡོམ་པ་དང་སྐྱབས་ཡུལ་དེ་ལ་ཅན། རྒྱས་འབྲིང་བསྡུས་གསུམ་ལུགས་གཉིས་ཡོད་རེད། བསྡུས་པ་ལ་ཀུན་འདུས་ནོར་བུ་ལུགས་ཟེར་ནས། བླ་མ་དཔའ་བོ་རྡོ་རྗེ་ཆོས་ལ་བསྐྱེད་ནས་དེ་ལ་བླ་མའི་སྐུ་དགེ་འདུན། གསུང་དམ་ཆོས། ཐུགས་སངས་རྒྱས་ཟེར་ནས་སྐྱབས་གནས་ཀུན་འདུས་ཟེར་ནས། གཅིག་སྐྱབས་གནས་བྱས་པའི་དཔའ་བོ་རྡོ་རྗེ་སྐྱབས་གནས་བྱས་པའི་ལུགས་ཅིག་སྐྱབས་ཡུལ་འབྲིང་བྱས་པ་དང་ལ། བླ་མ་འཁོར་ལོ་སྡོམ་པ་འཁོར་ལོ་བདེ་མཆོག་གཙོ་བོ་དེ་སངས་རྒྱས་ཟེར་འདུག་འཁོར་བྱས་པ་དེ་དགེ་འདུན་དཀོན་མཆོག་འཁོར་དེ་ཚོ་ནི་འཁོར་དེ་བ་དེ་དགེ་འདུན་དཀོན་མཆོག་གཙོ་བོ། བདེ་མཆོག་འཁོར་ལོ་དེ་ཡང་ཡུམ་ཉིད་པ་དེ་སངས་རྒྱས་དཀོན་མཆོག་དེ་དག་གི་ཐུགས་རྗེ་སྤངས་རྟོགས་ཡོན་ཏན་ཆོས་དཀོན་མཆོག་དེ་ནི་འཁོར་ལོ་བདེ་མཆོག་ལྷ་དེ་ཚོ་ནི་དཀྱིལ་འཁོར་རྐྱང་རྐྱང་དེ་འདྲ་བ་སྦྱོར་དགོས་ཡ་དེ་འབྲིང་དུ། དེ་ལ་སངས་རྒྱས་དཔའ་བོ་རྡོ་རྗེ་རྐྱང་རྐྱང་གཅིག་བྱས་ནས་སྐུ་དགེ་འདུན་གསུང་དམ་ཆོས་ཐུགས་སངས་རྒྱས་ངོ་བོ་དེ་ནི་ཀུན་འདུས་ནོར་བུ་ལ་སྦྱར་ཅིག་ད་རྒྱས་པ་དེ་མིང་པོ་དེ་ལ་བདེ་མཆོག་ལྷ་དེ་ཚོ་ཡིན་ཟེར། སངས་རྒྱས་ཆོལ་ཁ་གསུམ་ཡོད་པ་དེ་རྒྱས་པ་དེ། དེ་རྒྱས་པ་དེ་རང་ད། དབུས་ཀྱི་ནི་པདྨ་ཉི་མ། ཟླ་བ་ཟླ་ཉི་པདྨ་ཉི་མ་ཟླ་ཉི་ཟླ་དེ་ནི་བླ་མ་ཧེ་རུ་ཀ། ངོ་བོ་ནི་རང་ལ་ཆོས་རྩ་བ་ནི་མ་བླ་མ་ཡིན་པ་ལ་རྣམ་པ་ཧེ་རུ་ཀ་སྐུ་མདོག་མཐིང་ག་ཞལ་གཅིག་ཕྱག་12་པ། ཡུམ་དང་བཅས་པ་དེ་འདྲ་ཅིག་རེད། ད་ཞལ་གཅིག་ཕྱག་12་པ་གསལ་བཏབ་མ་ཐུབ་ན་ཞལ་གཅིག་ཕྱག་གཉིས་གསལ་བཏབ་ནའང་འགྲིག་རེད། གང་ཡང་གཅིག་གི་གཙོ་བོ་དེ་བླ་མ་རང་ལ་དབང་བསྐུར་མཁན་རེད། རང་ལ་རྡོ་རྗེ་རྣལ་འབྱོར་པ་ལམ་དུ་དབང་བསྐུར་རྒྱུད་བཤད་མན་ངག་བླ་མ་དེ་ཡིན། ངོ་བོ་བླ་མ་དེ་ཡིན་པ་ལ་རྣམ་པ་འཁོར་ལོ་སྡོམ་པ་ཞལ་གཅིག་ཕྱག་12་དང་། ཞལ་གཅིག་ཕྱག་གཉིས་ཡུམ་དང་བཅས་པ་གང་རུང་ཞིག་ལ་ཅིག་ད་དེའི་མདུན་གྱི་མཐའ་སྐོར་དུ་པདྨའི་ལྟེ་བ་ལ་གེ་སར་ཡོད་རེད། འདི་ནས་ལ་གསལ་ཡོད་ཀྱི་པདྨ་གེ་སར་གང་དུ་ལ་བརྒྱུད་པའི་བླ་མ། དེ་འདི་ནས་གཡོན་སྐོར་དུ་བརྒྱུད་པ་ནི་རྡོ་རྗེ་རྣམ་པར་རྒྱལ་གྱི་འདུག་དེ་ནི། ད་དེའི་མདུན་ནས་གཡོན་སྐོར་དུ་དེ་ནི། པདྨའི་གེ་སར་གྱི་ཚེ་ཐོག་ལ། ལྟེ་བ་འདབ་མ་ཐོན་པའི་གེ་སར་གྱི་ཚེ་ཐོག་ལ་བརྒྱུད་པའི་བླ་མ་རྣམས། དེ་རྒྱལ་བ་རྡོ་རྗེ་འཆང་ནས་བཟུང་སྟེ་རང་གི་རྩ་བའི་བླ་མའི་བླ་མ་ལ་ཐུག་གི་བར་གྱི་བརྒྱུད་པའི་བླ་མ་དེ་ལ་ངོ་བོ་བླ་མ་ཟེར་བ་དེ་ཡིན་པ་ལ་རྣམ་པ་དཔའ་བོ་རྡོ་རྗེ་རྣམ་པར་ཤར་བྱས་ཀྱི་ས་སེམས་དེ་མ། བླ་མ་ནི་ཀ་རེ་བ་ནི་ཐམས་ཅད་དཔའ་བོ་དང་རྡོ་རྗེ་རྣམ་པ་ཅན། རྒྱལ་བ་རྡོ་རྗེ་འཆང་དང་རྗེ་དང་རྣལ་འབྱོར་མ་གཉིས་མ་གཏོགས་ཅིག་གིས་སེམས་ཅན་ནཱ་རོ་པ་མན་ཆད་ཐམས་ཅད་ལ་དཔའ་བོ་རྡོ་རྗེ་རྣམ་པ་ཅན་དེ་ནི་ཁ་ཞལ་གཙོ་བོ་ལ་ཞལ་ཙམ་ལ་གོ་གོ་ཙམ་དུ་བཞུགས་པའི་ཚེ་འཕགས་པ་རྡོ་རྗེ་མདུན་ནས་ཙམ་དུ་གཡོན་སྐོར་དུ་བྱས་ནས་བརྒྱུད་པའི་བླ་མ་ནི་ད་དེ་ཁ་སོང་བརྒྱུད་པའི་བླ་མ། ས་གཅིག་གི་ལྟེ་བ་དང་འདི་ས་འདི་འདྲ་རེ་བ་ལྔ་ཡང་ད་འཕགས་པ་ལ་བྱས་ཚོགས་ཆུང་ལ་ལྔ་ཀྱང་དབུས་དེ་ལ་བླ་མ་དེ་ཚོགས་ཆུང་ལ་བྱས། ད་རང་ང་ཚོ་མདུན་གྱི་འདབ་མ་བྱ་བའི་ཤར་གྱི་འདབ་མ་དེ་གང་དུ་ལ། འཇོན་ཏོ། ས་དེ་ན་ཚོགས་ཚོགས་རེ་རེ་ཡང་ཟེར། ཚོགས་ཚོགས་རེ་རེ་སྐྱོན་ཅན་རེ་རེ་ཟེར། དེ་མདུན་གྱི་འདབ་མ་ལ་སྐྱོན་ཅན་རེ་རེ། བླ་མ་ནང་ཞི་བདེ་དང་རྣལ་འབྱོར་མ་ཟེར། ཞི་བདེ་དང་རྣལ་འབྱོར་མ་གཙོ་བོ་ཡིན། དེའི་མཐའ་ལ་ཡི་དམ་རྒྱུད་སྡེ་བཞི། བླ་མེད་དེ་རྣལ་འབྱོར་རྒྱུད་དེ། སྤྱོད་རྒྱུད་དེ་བྱ་རྒྱུད་དེ་རྒྱུད་སྡེ་བཞི་ལྷ་ཚོགས་སོགས་འཛིན་པ་རུ་ཚོགས་པ་རུ་བརྩིས། ད་བླ་མ་འཁོར་ལོ་སྡོམ་པའི་གཡས་ངོས། རང་གི་ལག་པ་གཡོན་ངོས་དེ་ལ་བླ་མ་འཁོར་ལོ་སྡོམ་པའི་ཕྱག་གཡས་པ་ངོས་དེ་ལ་གཡས་ཀྱི་འདབ་མ་དེ་གང་ལ། དེ་ནས་རྗེ་བཙུན་འཇམ་པའི་དབྱངས་ལ། དེ་ནས་མ་དེ་ནས་མ་གང་ལྟར་ཡང་རྗེ་བཙུན་འཇམ་དབྱངས་ལ་དེ་ནས་སྟོན་པ་ཐུབ་པའི་དབང་པོ་དང་བཅས་དང་སྟོན་པ་ཐུབ་པའི་དབང་པོ་ལ། སྟོན་པ་ཐུབ་པའི་དབང་པོ་ལ་ལོངས་སྐུ་དང་སྤྲུལ་སྐུ་བསམ་གྱིས་མི་ཁྱབ་པ་ཞིག་ལོངས་སྐུ་བསམ་གྱིས་མི་ཁྱབ་པ་ཞིག་ད་རྗེས་སུ་འདབ་མ་ཡོད་རོ། བླ་མ་འཁོར་ལོ་སྡོམ་པའི་རྒྱབ་ལོགས་སྐུ་རྒྱབ་འདབ་མ་དང་གང་ལ་དཔལ་འཁོར་ལོ་སྡོམ་པའི་དཔལ་གྱི་ལུས་གསེར་གྱི་ལུས་སོགས་པ། སྐྱབས་གནས་དཀོན་མཆོག་གསུམ་པོ་ཐམས་ཅད་ཐུགས་རྒྱུད་ཀྱི། སངས་རྒྱས་དཀོན་མཆོག་དེ། འཁོར་ལོ་སྡོམ་པ་སོགས་ཐམས་ཅད་ཐུགས་རྒྱུད་ཀྱི་སྤངས་རྟོགས་ཡོན་ཏན་གྱི་འོག་ལམ་དུ་གྱུར་པའི་ཆོས་ཡོད་ཙང་དེ་ཐམས་ཅད་ལ། གསུང་རབ་པོ་ཏི་རྣམ་པ་ལ་ཤར་ནས། དཔལ་འཁོར་ལོ་བདེ་མཆོག་རྩ་རྒྱུད་དང་བཤད་རྒྱུད་དང་ཆོས་འབྲེལ་གྱི་ལ་སོགས་པའི་རྒྱུད་སྡེ་ཐམས་ཅད། ཐུན་ཤོག་ལ་ཚིག་གིས་བྲིས་བཞག་གླེགས་བམ་ལང་ཚོ་རྫོགས་ཟིན་པ་འདྲ། གླེགས་བམ་ལང་ཚོ་རྫོགས་ཟིན་པ་འདྲ་བྲིས་བཞག་ཆོས་ཀྱི་གསུང་རབ་ཀྱི་གླེགས་བམ་དཔེ་བཞག་རྣམ་པ་དེ་རྒྱབ་ཀྱི་འདབ་མ་དེ་ལ། དེ་ད་ག་སེ་བེད་སྤྱད་པའི་གླེགས་བམ་ཙམ་མ་ཡིན་པར་ཐུགས་རྒྱུད་སྤངས་རྟོགས་ཡོན་ཏན་གྱི་གླེགས་བམ་རྣམ་པ་བཞག་པ། ད་འཁོར་ལོ་སྡོམ་པའི་ཕྱག་གཡོན་མ་ངོ་སྦྱོར། རང་གི་ལག་པ་གཡས་པ་ངོ་སྦྱོར་འཁོར་ལོ་སྡོམ་པའི་ཕྱག་གཡོན་མ་ངོ་སྦྱོར་གྱི་འདབ་མ་གང་ནི་ལ། གང་གི་འདབ་མ་བཞག་གང་གི་འདབ་མ་དེ་གང་དེ་ལ། དེ་ནས་གང་ཞིག་ཡིན་ལ། རྗེ་བཙུན་འཇམ་པའི་དབྱངས་ལ། རྗེ་བཙུན་འཇམ་པའི་དབྱངས་ལ་དེ་ནི་ཉན་རང་དཔའ་བོ། མ་དཔའ་བོ་ཉན་རང་དཔའ་བོ་ཐམས་ཅད་སོགས་པ་ཞིག་དེ་ནས་དེ་ནང་དུ་གཡོན་གྱི་འདབ་མ་དང་འདོད་ཡོན་ལ་བྱང་ཆུབ་དཔའ་བོ་ཀུན་ཏུ་སངས་རྒྱས་པ་ཞིག་དེ་ཉིད་ལ་བྱང་ཆུབ་དཔའ་བོ་ཀུན་ཏུ་སངས་རྒྱས་པ། ད་དཔེར་ན་འདབ་མ་བཞི་དང་འཛིན་གྲྭ་རུ་ལྔ་རེ་སོང་། ཚོགས་པ་རུ་ལྔ་རེ་སོང་། ད་དཔེར་ན་འདབ་མ་དོན་ཚན་ལ་སེང་ཁྲི་མཐའ་ཁ་རིང་ཁ་ནས་མཐའ་སྐོར་དུ་འཛིན་དེ་ལ་སྐུ་གསུང་དུར་ཁྲོད་དག་པ་བསྟན། དེ་ནས་ཕར་མགོན་པོ་ཕྱག་བཞི་པ་ཞལ་བཞི་ལ་སོགས་པ་གུར་དང་ཞལ་བཞི་ལ་སོགས་པ་སྐྱེ་གསུང་ཤིན་ཏུ་རྣམ་རྒྱལ་མཐའ་སྐོར་དུ་སེང་ཁྲི་ཁ་རིང་ཁ་ལ་བསྐོར་ནས་བྱོན་ཟེར། འོ་དེ་བྱས་པ་ལ་ད་སྐྱེ་བོའི་སེམས་དང་དེ་འདྲ་རེད། ང་དེ་རིང་འཛམ་གླིང་ཚུལ་ཁྲིམས་དང་འགྲོ་བ་དེ་མི་ངོ་ར་ངོ་ས་མ་རེད། ཡང་འདི་ནི་ལྷག་པར་དུ་དེ་ཙམ་གྱིས་མངོན་སུམ་ལྟར་ཐར་ལམ་མི་ཞུ་བ་བྱེད། དེ་གོ་གོ་དུ་ཞུགས་པ་དེ་ཞལ་ལོག་པའི་ཐར་དེ་འོ་ཐམས་ཅད་ཀྱི་ཞལ་ཐར་ལ་ཟིན་ནི་འདུག་ཡང་ཐར་བྱ་ཡ་ད་དེ་སྐྱེ་བོའི་སེམས་དང་དེ་འདྲ་སོང་། དེ་ནས་སྐྱབས་འགྲོ་ད་གང་ལ་སྐྱབས་སུ་འགྲོ་བའི་སྐྱབས་ཡུལ་དེ་རེད། ད་གང་ལ་སྐྱབས་སུ་འགྲོ་ན་གང་ཟག་དེ་སུ་ཡིན་ན་ད་རང་དེ་འདུན་པའི་བྱང་སེམས་ཟེར་རེད། རང་གི་མཐའ་སྐོར་དུ་གཡས་སུ་ཚེ་འདི་ཕ་དེ་འདྲ་སེམས་ག་ཡིན་ནམ། ཚེ་འདས་ཡིན་ནམ་དང་ཚེ་འདས་ཡིན་ནམ། ཚེ་འདི་ཕ་དེ་དུས་རྒྱུན་གྱི་རྣལ་འབྱོར་ཁོ་རང་ག་རེ་ཡིན་ནམ་པའི་ད་རྣམ་པ་ཡོད་པ་རེད། དེ་ལ་སོགས་པ་དེ་ནི་རང་གི་འགྲོ་བ་ཕུགས་ཀྱི་གཙོ་བོར་གྱུར་པ་དང་། འགྲོ་བ་ཕུགས་ཀྱི་གཙོ་བོར་གྱུར་པ་དེ་ནི། སེམས་ཅན་རྣམས། ཚེ་འདི་ཕ་ལ་སོགས་པ་དེ་འགྲོ་བ་ཕུགས་སུ་གྱུར་པ་དང་། སྔོན་དུ་ལ་རང་གི་ཚེ་འདི་མ། མ་ལ་སོགས་པ་མ་འདི་གཙོ་བོར་བྱས་པ་དེའི་ཕྱིར་འགྲོ་བ་མི་རིགས་ཐམས་ཅད་དང་། མདུན་དུ་དེ་ནི་རང་གི་དེ་ནི་པའི་གནོད་ཀྱི་སེམས་དངོས་སུ་གནོད་པའི་གདོན། མི་མངོན་པར་གནོད་པའི་འདྲེ། དེ་ནི་གནོད་སེམས་མ་གནོད་པའི་ཁོ་ལ་བརྟེན་ནས་ཕུང་ལེན་འདོད་ཡོན་གྱི་བྱུར། འོ་བྱུར་ལ་གདོན་འདྲེ་བྱུར་གསུམ་ཞིག་རེད། འདི་ནང་དོན་གྱི་ལམ་ནང་འདི་ནང་སེམས་རེད། ད། དེ་ནས་འདི་ནི་མ་ག་ཤེས་ཀྱི་དེ་མ་ག་ཤེས་ཀྱི། ཨ་དེ་ད་སྐད་གདངས་འདིར། ད་དེ་འདྲ་ཡིན་ན་རང་གི་གཡས་སུ་སེམས་ཀྱི་ཕ་ལ་སོགས་པ་འགྲོ་བ་མི་རིགས། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་འགྲོ་བ་ཕ་རིགས་སུ་སྐྱེ་བ་ཐམས་ཅད་ལ་མིའི་རྣམ་པ། སྔོན་དུ་མ་ལ་སོགས་པ་འགྲོ་བ་མི་རིགས་ཐམས་ཅད། མདུན་དུ་དངོས་སུ་གནས་པར་བྱེད་པ་གདོན་དགྲ་དང་། དགྲ་སྟེ། མི་མངོན་པར་གནོད་མཁན་གྱི་དགྲ། མི་མངོན་པར་གནོད་བྱེད་གནོད་སྦྱིན་འདྲེ་བྱས། བྱུར་ཟེར་ན་དེ། བྱུར་ན་ཟེར་ན་ཟེར་བས་བྱུར་ན་ཟེར་ན་ཟེར་སོ་སོའི། ད་ནི་ཁྱིམ་པ་ཡིན་ན་སོ་སོའི་སྤུན་ཀྱག་གི་བུ་དང་བུ་མོ་སོགས་མེད་པས། ད་ནི་རོགས་ཡིན་ན་བྱུར་ཕྲུག་སོགས་མེད་པས་ཁོ་རང་སོ་སོའི་ཕ་མ་སྤུན་ཀྱག་གི་ཡིན་ན་ཁོ་ལ་བརྟེན་ནས། རང་ལ་ཕུང་ན་ཕུང་ན་བྱ་བ་དང་། ཁོས་རང་ལ་བྱུར་གྱི་མ་ཟེར། བྱུར་གྱི་མ་འདྲེ་ཟེར་རོ། ཨ་མ་བྱུར་ཕྲུག་གི་བྱ་མ་འདྲེ་ཟེར་ནས་དེ་རིང་རྒྱ་མཚོའི་སྐྱིད་སྡུག་བྱ་བ་དང་ཡིན་ཆོག་དང་། དེ་འདྲ་ལ་བརྟེན་ནས་ཞག་ཞག་ལ་བས། ཐོག་ཚན་འདོན་རྒྱུ་བྱས་པ་ཀྱང་དུས་ཚོད་ལ་བརྟེན་ནས་ཡང་དུས་ཚོད་བྱུར་ཟེར་རེད། དེ་ནས་གནོད་སེམས་མ་ནས་གནོད་པ་ཁོ་ལ་བརྟེན་ནས་གནོད་པ་ཡང་དུས་བྱུར་ཟེར་རེད། དེ་དང་མདུན་དུ་བས་དོན་དུ་བྱུར་སོང་དེ་མདུན་ས་གོ་དེ་རྣམ་པ་ཟེར། མདུན་གྱི་དམིགས་ཡུལ་གཙོ་བོ་དེ་རེད། དམིགས་ཡུལ་གཙོ་བོ་དེ་དེ་ནི། རང་གི་དགྲ་དང་གནོད་བྱེད་དེ་ལ་དམིགས་ཡུལ་གཙོ་བོ་དེ་སྙིང་རྗེ་དེ་ནས་དེ་སྐྱེ་གང་དགོས། འོ་དེ་རེད། ཞོར་དུ་དེ་ནི་རང་གི་འཁོར་གཡོག་དང་སྤུན་ཀྱག་ལ་སོགས་པ་འདི་དང་། ད་རང་ལ་དེ་རེ་ཞིག་ཐོས་པས། ད་དཔེར་ན་རང་ལ་རང་ཚོ་ཡིན་ན་ཤི་གསོན་གྱི་སྐོར་གྱི་འབྲེལ་བ་ཐོག་དང་འབྲེལ་ཐོག་སེམས་ཅན་གྱི་བྱ་བའི་འོ་དེ་འདྲའི་དོན་དུ་ནི་དེ་འདྲའི་དོན་ཐོག་པ་དེ་ཡིན། དེ་ཐམས་ཅད་བྱས་པས་འགྲོ་བ་དེ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་མ་ཤི་གོང་དུ། ད་འགྲོ་བ་རིགས་དྲུག་སེམས་ཅན་དང་རང་གི་མཐའ་འཁོར་དུ་ཤི་དུ་འགྱུར་བ་དང་རང་ཉིད་དུ་བུད་དུ་ཟ་བ་དེ་བ་དེ་ལུགས་མ་ཤི་དེ་འདྲ་འདི་བསམ་སྟངས་མ་ཤི། ངོ་བོ་རིགས་དྲུག་སེམས་ཅན་དེ་ཡིན་པ་ལ་བལྟས་ན། དེ་ངོ་བོ་དེ་བྱེའུ་རིགས་ཡིན་ན་རྣམ་པ་མིའི་རྣམ་པ་རྫོགས། ཡི་དྭགས་རིགས་ཡིན་ན་ངོ་བོ་ཡི་དྭགས་ཡིན་པ་ལ་རྣམ་པ་མིའི་རྣམ་པ། དུད་འགྲོ་དང་ཁྱི་རིགས་ཡིན་ན་ངོ་བོ་ཁྱི་ཡིན་པ་ལ་རྣམ་པ་མིའི་རྣམ་པ། ད་ལྟ་ཅིག་དུད་འགྲོའི་རྣམ་པ་ཁོ་པས་དེ་ནི་འདི་གང་གཏོང་ངོ་བོ་བའི་སེམས་ཅན་དེ་མ་ཞིག་ཡིན་པ་ལ་རྣམ་པ་མིའི་རྣམ་པ། རིགས་དྲུག་སོ་སོ་སྡུག་བསྔལ་མྱོང་བཞིན་པ། ཁོ་ན་དམྱལ་བ་སེམས་ཅན་ཡིན་ན་རྣམ་པ་མིའི་རྣམ་པ་ཡིན་པ་ལ་དམྱལ་བ་སྡུག་བསྔལ་མྱོང་བཞིན་པ། དུད་འགྲོ་ཡིན་ན་ངོ་བོ་དུད་འགྲོ་ཁོ་རང་ཡིན་པ་ལ་རྣམ་པ་མིའི་རྣམ་པ། དུད་འགྲོ་སྡུག་བསྔལ་གླེན་ཞིང་གཏི་མུག་པ་དང་ཤི་ལ་ཤི་ཟེར་བ་སྡུག་བསྔལ་མྱོང་བཞིན་པ་དང་། འདི་གསལ་བཏབ་སྟེ་ད་རང་གི་ཐོག་ཁར་འགྲོ་བ་ཞིག་ཐམས་ཅད་གནམ་ས་ཁམས་འདི་ལ་ལྟ་བུ་དང་སྐྱེ་བོའི་ནམ་མཁའ་གང་ལ་ལྟ་བུ་སེམས་ཅན་ས་གཞི་གང་ལ་ལྟ་བུ་དང་གནམ་ས་ཁམས་འདི་ལ་ལྟ་བུ་གཏོང་གཏོང་སོང་། སྐྱེ་བོའི་ནམ་མཁའ་གང་ལྟ་བུ་སེམས་ཅན་དང་ས་གཞི་གང་ལྟ་བུ་དང་ས་ཡི་བྱ་བ་མི་ཞིག་ལ་སྨུག་ཞིག་གང་ལྟ་བུ་དང་། འོ་རང་དེའི་གཅིག་ལ་ཏིང་འཛིན་ལ་བྱས་ནས། འོ་ད། ལོ་སྐད་འབོད་བྱས་ཡོད་རོ། དེའི་ས་ལ་བྱས་ནས། ངོ་རྒོལ་སྐད་འབོད་བྱས་ཟེར་བྱས་ནས། དེ་ནི་འདི་ངོ་རྒོལ་ཞིག་མ་རེད་དེ་སྐད་འབོད་བྱས་པ་མ་ཟད་དེ་ནི། དྲན་རྟེན་གྱི་རང་གི་དོན་དག་འདི་ནས་ཞུ་བ་སྐྱེ་བོའི་སེམས་ཅན་སོགས་ལ་སྐྱབས་འགྲོ་བྱ་བ། སྐྱབས་འགྲོ་བྱ་བ་ལ་སྐྱབས་འགྲོ་དེ་ཚོ་ཡག་པོ་ཤེས་པ་སྐྱབས་འགྲོ་དེ་གཉིས་པོ་དེ་ཤེས་དགོས་རོ། སྐྱབས་འགྲོ་ཡག་པོ་ཡོང་བ་ཞིག་ལ་སྐྱབས་འགྲོ་དེ་གཉིས་ཚང་། སྐྱབས་འགྲོའི་ངོ་བོ་ཨེ་ཅེ་བ་སོ། བྱ་ར་དང་འཇིགས་ཡེ་ཤེས་གཉིས་སོ། རང་འཇིགས་པ་དང་ཡེ་ཤེས་གཉིས་སོ། རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་བློ་དང་དེ་ལ་སྐྱོབ་པར་ནུས་པ་དཀོན་མཆོག་ལ་ཡོད་པར་ཡིད་ཆེས་པའི་ཡིད་ཆེས་གཉིས་པོ་དེ་སྐྱབས་འགྲོའི་རྒྱུ་གཉིས་སོ། དེ་མེད་ན་སྐྱབས་འགྲོ་རྣམ་དག་མི་ཡོང་། བསམ་བློ་རྣམ་དག་ཡོང་བར་བྱེད་པ་ལ་འཇུག་པ་དགོས། འཇུག་པ་མེད་ན་བསམ་བློ་རྣམ་དག་ཡོང་གི་མ་རེད། དཔེར་ན་ང་རང་ཚོ་སོ་སོ་ལུས་ལ་ན་ཚ་མེད་ན། ལུས་ལ་ན་ཚ་མེད་ན། ཡོང་བ་ཞིག་མེད་ན། སོ་སོ་ཨེམ་ཆི་དང་ཕྱིན་པ་ཡིན་ན། མཁས་པ་སྙན་པོ་ཞིག་མ་བཟོས་སེམས་གཏིང་ནས་ཕྱི་ལ་འགྲོ་རྒྱུ་ཆགས་ཡོང་གི་རེད། ན་ཚ་སྡུག་པོ་ཅིག་འཇིགས་སྐྲག་ཅིག་ཡིན་ན། སེམས་གཏིང་ནས་ན་ཚ་རེ་ལ་ཤེས་པའི་འཇིགས་སྣང་ཅིག་ཡོད་ཡིན་ཙང་སྨན་པ་དེ་ལས་དེ་སྙིང་ཐག་པ་ནས་རེད། ད་འདི་ངའི་ན་ཚ་དེ་དྲག་པ་ལ་འདིས་བཟོ་ཐུབ་ཀྱི་རེད། ད་འདི་ཡིས་བཟོ་ཐུབ་ཀྱི་རེད། ད་འདི་ལ་ག་ཚོད་ན་བློ་གཏད་བསམ་པ་ཅིག་སྙིང་ཐག་པ་ནས་ཀྱང་བློ་གཏད་བྱ་བ་རེད། མི་ནག་པོ་དཔོན་པོ་ལ་གཏད་བྱ་བ་ལྟར་བྱེད་ཀྱང་། མི་ནག་པོ་དེ་སྲོག་ཐོག་ཉེས་པ་སྲོག་ཐོག་འགྲོ་བ་ཞིག་མི་གཅིག་གི་ལས་ཀ་ཚབས་ཆེན་བྱས་ཡོད་ན། ཨ་ནི་ཁོ་བྱས་ཡོད་ན། ད་འཇིགས་པ་མེད་ན། འཇིགས་པ་མེད་ན། འཇིགས་པ་ཡོད་ན་འཇིགས་པ་མེད་ན་དཀོན་མཆོག་སྐྱབས་འགྲོ་བྱེད་ཀྱི་མ་རེད། དཔེར་ན་མི་གཅིག་སྨྱོན་པ་གཅིག་གིས། སྨྱོན་པ་རེད་རེད་བཤད་འདྲ་བ་རོགས་བྱེད་བྱ་བའི་སྨྱོན་པ་རེ་གཅིག་གིས་རྐུ་མ་རྐུ་མི་རེ་བཤད་བྱས་ཁོས་འོ་ལོག་ལ་ཁྱིམ་པ་གཅིག་ཡོད་ན་ཁོ་སྨྱོན་པ་ཡིན་ཙང་འཇིགས་པ་འཇིགས་སྐྲག་ཡོད་མ་རེད། འཇིགས་སྐྲག་མེད་པ་ཡིན་ཙང་། ཁོ་ལས་ཀ་བྱ་ཆེན་བྱས་ཚར་རེད་དེ་ཁོ་ལ་སེམས་གཏིང་ནས་ཞེད་སྣང་དེ་མེད་པ་ཡིན་ཙང་ཁོས་གྲོས་ཐོག་དང་ཐོག་ཐོག་བྱེད་ཀྱི་མ་རེད། མ་བྱས་པ་ཡིན་ཙང་ཁྲིམས་ཁང་སླེབས་ནས་རྒྱལ་པོ་ཁྲིམས་ཁང་སླེབས་རེད། དེ་བ་ནང་བཞིན་རང་གིས་སྡིག་པ་བྱས་ནས་སྡིག་པ་བྱས་པ་དེ་ནི་འཁོར་བ་དང་མ་ཤེས་ནས་སྡུག་བསྔལ་དེ་ལ་འཇིགས་པ་མེད་ན། དཔེར་ན་མི་ནག་པོ་བྱས་པ་ཁྲིམས་འཇིགས་པའི་འཇིགས་པ་མེད་ན་ཁོ་མགོ་ལོག་ཆོད་བྱ་ཡིན་ན་ཁྱོད་ནི་ཞེད་སྣང་མེད་པ་ཡིན་ཙང་ཁོ་ད་སྣང་མེད་ཀྱི་ལྷོད་ལྷོད་ཀྱི་བྱས་ཏེ་དེ་རྗེས་མ་སེམས་ཐུབ་ཀྱི་རེད། དེ་བ་ནང་བཞིན་མི་དཔོན་པོ་ལ་སྐྱབས་བཅོལ་གྱི་མ་རེད། ད་མགོ་འདྲེན་ཚོ་ཐག་གཅོད་བྱེད་ཀྱི་མ་རེད། ཁོས་ཉལ་དུ་བཅུག་གི་རེད། ཁོས་ཟིན་ངན་མ་ཡིན་པ་དེ་ཉལ་བཅུག་གི་རེད། ད་ག་ནང་བཞིན་བྱས་ན། རང་གི་པའི་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་འཇིགས་ཤིང་འཇིགས་པ་མེད་ན། དཀོན་མཆོག་ལ་སྐྱབས་བཅོལ་སྐྱབས་འགྲོ་ཅིག་ཡོང་མ་རེད། འདི་ཞོར་ན་བཞིན། མི་ནག་པོ་ཞིག་གིས་དཔོན་པོ་ལ་སྐྱབས་བཅོལ་ཅིག་ཡོང་མ་རེད། ང་ཚོ་ནང་ཉེ་བ་དང་མེད་པའི་སྒང་ལ་ལམ་སྟོང་པ་རེ་ཅིག་ཙམ་ངོ་འདོན་དུས་ཆེན་རེ་ཁོ་ཚོ་བསམ་ཡིན་ན་མཁས་པ་རྣམ་པ་ད་ག་དུས་ཡིན་ནའི་ཐོག་སྐྱོན་བརྗོད་གང་དྲག་གནང་རོགས་གནང་ཟེར་ཅིང་གཞན་ཡང་མ་གཏོགས་ཞུ་ས་ལས་མེད། བོད་ནས་ཁྱོད་ཚོ་ག་དུས་ཡིན་ནའི་སྐྱོན་བརྗོད་གནང་རོགས་གནང་ཟེར་ཅིང་མ་གཞི་འདི་ཡན་ཆད་ཅིག་མ་སྐད་ཡན་ཆད་ཅིག་མ་གཏོགས་ཅིག་སེམས་གཏིང་ནས་ཡང་ནག་པོ་སྤང་ཡག་ཅིག་ཡོང་མ་གཏོགས། ད་ག་ནང་བཞིན་བྱས་ན་འཇིགས་པ་མེད་ན་ཡིད་ཆེས་དཀོན་མཆོག་ལ་བློ་གཏད་སྐྱབས་འགྲོ་ཅིག་ཡོང་། ད་ང་རེད། ད་དཀོན་མཆོག་ལ་རང་ལ་འཇིགས་སྐྲག་ཡོད་ན་དཀོན་མཆོག་ལ་སྐྱོ་བ་ཉེ་བོ་ཡོད་པ་ཡིད་ཆེས་དེ་མེད་ན་སྐྱབས་འགྲོ་ང་ཡོང་མ་རེད། དཔེར་ན་སོ་སོ་ན་ཚ་རེ་བྱུང་ན་ན་ཚ་རེ་སྡུག་པོ་བྱུང་ན་དེ་ན་ཚ་སྡུག་པོ་སྲོག་ལ་ཉེན་ཁ་ཡོད་པའི་འཇིགས་པ་ཅིག་ཡོད་ན་སོ་སོའི་འཁྲིས་དེ་ཨེམ་ཆི་མཁས་པ་ཞིག་ཡོད། ཡིན་ན་ཁོ་རོགས་བྱེད་ཀྱི་མ་རེད། ཁོ་དེ་ལོག་ཅིག་དྲན་གྱི་མ་རེད། ཁྱོད་དང་དེ་ནི་མི་ནག་ཅན་དེ་ཁོ་རང་རང་མགོ་ལོག་ཟིན་པའི་བྱས་ཚར་བྱས། ཁོ་ཞེས་ཞེས་ཞེས་རེ་ཡིན་ནའི་ཁོ་པ་དང་པོ་ཁྱིམ་མཚེས་དེ་ལ་ཁྲིམས་དཔོན་དེ་ལ་གྲྭ་པ་ཞིག་ཡིན་པ་དེ་མ་ཤེས་ནས་མ་ཤེས་ནས་ཁོ་ལ་སོ་སོ་དང་པོ་དེ་ལ་ཁྲིམས་དཔོན་གྲྭ་པ་ཞིག་ཡོད་ན་ཁོ་ལབ་ཀྱི་ཡིན་ན་ཐོག་གི་ཡོད་དེ་དེ། ཁོ་ལ་དེ་རང་གི་སེམས་འཇིགས་པ་ལ་སྐྱེ་བའི་ཉེས་པ་ཡོད་པ་དེ་མ་ཤེས་ན། དེ་སོ་སོ་དེ་སེམས་ཁྲལ་དེ་བྲལ་མ་ཐག་གིས་དེ་གྲོང་པ་ཁྱིམ་མཚེས་ལ་ཁྲིམས་དཔོན་དེ་ལ་སྐུ་ཞིག་བཞག་སྟེ་ལབ་ཀྱི་དྲན་གྱི་མ་རེད། དེ་ལ་ངོ་ལོག་སྐྱེ་གི་མ་རེད། ངོ་ལོག་མ་བྱས་ན་ཡང་ཁོ་སེམས་སྡུག་རེད། ད་ལྟ་མི་དེ་ཤེས་པ་རང་བཞིན་གནས་པ་སྨྱོན་པ་མིན་པ། ལས་ཀ་བྱ་བཞིན་བྱས་ཚར། རང་གི་གྲོང་པ་ཁྱིམ་མཚེས་དེ་ལ་ཁྲིམས་དཔོན་དེ་ཤུགས་ཆེན་པོ་ཞིག་ནུས་པ་ཆེན་པོ་ཞིག་ཡོད་པ་ཞིག་ཤེས་ནས་ཁོ་ལ་བརྟེན་མགོ་འདོན་བྱས་ན། ཁྲིམས་དེ་ལ་ཚ་བའི་མགོ་འདོན་གཏོང་ཐུབ་ཡ་ནུས་པ་ཡོད་པ་ཤེས་སོང་ན་ཁོས་དེ་རིང་མི་རིགས་བཤད་ཀྱི་འདྲ་མི་འདུག་ཟེར་ནས་ལམ་སང་ད་ངས་ལས་ཀ་འགྲིག་མ་སོང་ང་ལས་ཀ་དེ་ནོར་སོང་ཟེར་བས་ད་དེ་རིང་ཐོ་ནང་ལ་ཁྲིམས་འགྲོ་གི་རེད་བསམ་པའི་ཞེད་སྣང་དེ་སྐྱེས་ནས་རང་སང་དེ་ཞེད་སྣང་བྱུང་ན་ཚ་ཁྲིད་ཀྱི་གྲོང་པ་ཁྱིམ་མཚེས་ཁྲིམས་དཔོན་དང་བཅས་ནས་ད་ངས་དེ་རིང་ལས་ཀ་མི་འགྲིག་བྱས་ཚར་སོང་ག་ཡིན་ནའི་ད། ཁྲིམས་ཁང་འགྲོ་མ་དགོས་པའི་ཁྱོད་རང་དེ་ག་ཞིག་ཟིན་པ་སྙིང་ཐག་པ་ནས་དེ་དག་ལ་ཕྱག་འཚལ་དགོས་ཨ་ཡི་ངུ་དགོས་ཨ་ཡི་ག་ནས་ཤེས་བྱས་ནས་ར་འུ་ཐུག་བྱས་ནས་དེ་ག་ནས་ཤེས་བྱེད་ཀྱི་རེད། ཨོ་དེ་ནས་བཞིན་དཀོན་མཆོག་ལ་སྐྱབས་སྐྱབས་འགྲོ་ཡོང་བྱས་པ་ལ་རང་ཉིད་ངན་སོང་གི་དཔེར་ན་སྐྱེས་བུ་ཆུང་ངུ་ཙམ་དུ་ཆ་བཞག་ན་རང་ཉིད་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་འཇིགས་པ་ཆེ་དང་། དེ་ལ་སྐྱོ་བའི་ནུས་པ་དཀོན་མཆོག་ལ་ཡོད་པའི་ཡིད་ཆེས་དེ་སྙིང་ཚང་བར་མ་ཞིག་དེ་མེད་ན་སྐྱབས་འགྲོ་དེ་ཁ་ནས་ཆུ་ཁ་ལ་རྩམ་པ་ཆུ་བཞག་ཟེར་བ་མ་གཏོགས་ཅིག་ཆུ་ཁ་ལ་རྩམ་པ་ཆུ་བཞག་ནས་ཕུ་རྒྱན་ལ་བསམ་འདུག་རོ། དེ་རེ་ཧོ་གི་མ་གཏོགས་ཅིག་སྐྱབས་རྣམ་དག་སྙིང་གཏིང་ནས་ཡར་དཀོན་མཆོག་ལ་བློས་གཏད་པ་བསམ་ཚུལ་རྣམ་དག་ཅིག་ཡིན་གྱི་མ་རེད། དེ་ཡིན་ཙང་སྐྱབས་འགྲོ་ཡོང་བ་སྐྱབས་འགྲོ་བྱེད་མེད་པ་ལ་འཇུག་པ་དེ་འཇུག་མི་ཆོག་དེ་སྐྱེས་བུ་ཆུང་ངུ་སྐྱབས་འགྲོ་བྱེད་དེ་ལ། ཆུང་ངུ་སྐྱེས་བུ་ཆུང་ངུ་ཞིག་བྱུང་སྟེ་སྐྱབས་འགྲོ་བྱས་གང་ལ་རང་ཉིད་ངན་སོང་ལ་སྐྱེ་བ་ལ་འཇིགས་ཤིང་སྐྲག་པ་དང་དེ་ལ་སྐྱོ་བའི་ནུས་པ་དཀོན་མཆོག་ལ་ཡོད་པ་ཡིད་ཆེས་ནས་སྐྱབས་འགྲོ་བྱེད་གཉིས་པ་དེ་ཚོ་སྐྱབས་འགྲོ་བྱེད་དགོས། སྐྱེས་བུ་འབྲིང་གི་རིགས་ཅན་གྱིས་སྐྱབས་འགྲོ་བྱེད་པ་གང་ལ་རང་ཉིད་འཁོར་བའི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་བློ་དེ་གཅིག་དང་། དེ་སྐྱབས་འགྲོ་བྱེད་ཀྱི་གཉིས་ཡོད་པ་ལྟར་ན་འཇུག་པ་དེ་ཡིད་ཆེས་གཉིས་རེད་དོ། རང་ཉིད་འཁོར་བའི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་བློ་དང་དེ་ལ་སྐྱོ་བའི་ནུས་པ་དཀོན་མཆོག་ལ་ཡོད་པ་ཡིད་ཆེས་པ་དེ། སྐྱེས་བུ་འབྲིང་གི་སྐྱབས་འགྲོ་དང་། ཉན་རང་གི་སྐྱབས་འགྲོ་སྐྱེས་བུ་འབྲིང་སྐྱབས་འགྲོ་དང་། སྐྱེས་བུ་ཆེན་པོ་ཐེག་ཆེན་པའི་རིགས་ཅན་ཐེག་པ་ཆེན་པོའི་བྱང་ཆུབ་ཐེག་པ་ཆེན་པོའི་རིགས་ཅན་སྐྱབས་འགྲོ་བྱང་ཆུབ་ལ་སྐྱབས་འགྲོ་དེ་གསུམ་པོ། སེམས་ཅན་ཐམས་ཅད་འཁོར་བ་དང་ནི་རང་ཉིད་དུ་ནི། རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་འཇིགས་སྐྲག་དེ་གཅིག་བྱས། རང་གི་སྲོག་གི་སེམས་ཅན་ལ་སྐྱབས་ནས། ང་ནང་བཞིན་སེམས་ཅན་ཐམས་ཅད་ཀྱི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་མནར་བ་ཤ་སྟག་རེད་བསམ། དེ་ལ་མ་བཟོད་པས། སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་སྡུག་བསྔལ་ལ་མི་བཟོད་པའི་སྙིང་རྗེ་དེ་གཉིས་བྱས། དེ་ལ་སྐྱེ་བའི་ནུས་པ་དཀོན་མཆོག་ཡོད་པར་ཡིད་ཆེས་པ་གསུམ་བྱས། དེ་ག་ལ་འཇིགས་པ་རང་ཉིད་འཁོར་བ་དང་ངན་སོང་ལ་འཇིགས་བྱ་བ་བློ་དེ་ལ་སྐྱེ་བའི་ནུས་པ་དཀོན་མཆོག་ཡོད་པར་ཡིད་ཆེས་གཉིས་པོ་དེ་ཐོག་ཏུ། མངོན་པའི་བར་སོགས་ཐེག་པ་ཆེན་པོ་དེ་ལ་སེམས་ཅན་ཐམས་ཅད་རང་ནང་བཞིན་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་སྡུག་བསྔལ་གྱིས་མནར་བ་དེ་བསམ་ནས། དེ་ལ་སྙིང་རྗེ་བའི་སྙིང་རྗེ། དེ་ལ་དམིགས་པའི་སྙིང་རྗེ་སེམས་ཅན་དམིགས་པའི་སྙིང་རྗེ་བྱས་ནས། དེ་གསུམ་པོ་དེ་ཐེག་པ་ཆེན་པོ་སྐྱབས་འགྲོ་དང་། ཐེག་པ་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དེ་ན་ཡང་ཁ་ཁ་རེད། དེ་ཅག་ཡིན་པའི་ཞུ་དགོས་ནི་མི་འདུག་ད། ཐེག་པ་ཆེན་པོ་དེ་རང་ཉིད་འཁོར་བ་ད་དེ་འདྲ་རང་ཉིད་འཁོར་བ་དང་ངན་སོང་སྡུག་བསྔལ་འཇིགས་ཤིང་སྐྲག་པ་འཇིགས་སྐྲག་དང་། རང་ནང་བཞིན་གྱི་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་སྡུག་བསྔལ་མནར་བ་མཐོང་ནས་དེ་ལ་མི་བཟོད་པའི་སྙིང་རྗེ་དང་། དཔེར་ན། ཨ་མ་གཅིག་གིས་ཨ་མ་དེའི་ལུས་ན་ཚ་དང་སྡུག་པོ་བྱས། ན་ཚ་དང་སྐྱེ་བའི་ན་ཚ་སྡུག་པོ་ཞིག་ན། རང་གི་བུ་དེ་ན་ཚ་དང་སྡུག་པོ་ཞིག་ན་དེ་ཡིན་ན། དེ་ནི་བུ་དེ་བསམ་ལ་ཡ། དེ་ནི་སོ་སོ་སྡུག་བསྔལ་ན་ཚ་ན་བ་དེ་ལ་འཇིགས་ཤིང་སྐྲག་ནས་འཇིགས་ཤིང་སྐྲག་དེ་བཟོ་ན་ཞིག་དང་སོ་སོ་ཨ་མ་དེ་ཡང་པའི་ན་ཚ་སྡུག་པོ་ཞིག་ན་དེ་ཡིན། དེ་ཐ་མ་བསམ་པའི་སྙིང་རྗེ་བྱས། དེ་མ་བུ་གཉིས་ཀ་ལ་གཅིག་གིས་སྙིང་རྗེ་བྱས་ནས་དེ་ནི་ཡང་སྨན་པ་བསམ་འདུག་རེད་བ། དེ་ནང་བཞིན་བྱས་ནས་སེམས་ཅན་དེ་སྡུག་བསྔལ་མནར་བ་ལ་མི་བཟོད་པའི་སྙིང་རྗེ། འོ་སྙིང་རྗེ་སྨན་པ་བྱས་རྗེས་སེམས་ཅན་དེ་ལ་སྐྱེ་བའི་ནུས་པ་དཀོན་མཆོག་ལ་ཡོད་པའི་ཡིད་ཆེས་ཡིད་ཆེས་ཅན་སྐྱབས་འགྲོ་བྱས་པ་ནི་ཐེག་པ་ཆེན་པོའི་སྐྱབས་འགྲོ་བྱས་པ་རེད། ད་འདིའི་སྐབས་དེར་ད་ཐེག་ཆེན་སྐྱབས་འགྲོ་བྱས་པ་རེད། ད་འདིའི་སྐབས་དེར་རང་ཉིད་འཁོར་བ་དང་ངན་སོང་དང་དང་པོ་ཁ་སང་བཤད་ནས་རང་ཉིད་འཁོར་བ་དང་ངན་སོང་ཡོད་མེད་ཚུལ་བསམ་ན་ག་ཚོད་ཀུན་འཇིགས་སུ་སྐྱེས་པའི་འཇིགས་སྐྲག་མེད་པ་དང་སེམས་ཅན་སྡུག་བསྔལ་མནར་བ་མི་བཟོད་པའི་སྙིང་རྗེ་ཡོང་དུ་ཡོད་མ་རེད། ཐོག་མ་འདིའི་ཐམས་ཅད་ནི་རང་ཉིད་འཁོར་བ་དང་ངན་སོང་སྡུག་བསྔལ་མེད་ཚུལ་བསམ་ནས། རང་གི་ལས་ངན་པ་བསགས་བྱ་བ་དང་། དེའི་འབྲས་བུ་བསླུ་བ་མེད་པ་དང་། ལས་མ་བྱས་པ་དང་མི་བྱ་བ། བྱས་པ་ཆུད་མི་ཟ་བ། ལས་འཕེལ་བྱ་བ་དང་ལས་མེད་པ་དང་། ལས་འཕེལ་བྱ་བ་ལས་མ་བྱས་པ་དང་མི་བྱ་བ། བྱས་པ་ཆུད་མི་ཟ་བ་འདི་ཡིན་ཙང་། དེ་ནི་རང་གི་ལས་ཀྱི་རྣམ་སྨིན་མེད་པ་དང་། དེ་ནི་ལས་མི་དགེ་བ་བསམ་གྱིས་མི་ཁྱབ་པ། ལས་ཀྱི་མི་དགེ་བ་བསམ་གྱིས་མི་ཁྱབ་པ་ཡིན་ཙང་། འགྲོ་བ་ངན་སོང་པ་དང་མི་འདྲ། ད་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར་བ། སོང་ལ་ཅི་དྲག་བསམ་པ་ཞིག་ཡིན་དང་། ད་ནི་ཅི་ང་ནང་བཞིན་རང་གི་མཐའ་འཁོར་དུ་ཡོད་པའི་ཕ་མ་གཅིག་པ་འདི་དང་འགྲོ་བ་འདི་ཐམས་ཅད་ཀྱང་འགའ་ཤས་ད་ལྟ་ངན་སོང་གི་སྡུག་བསྔལ་མྱོང་བཞིན་པ་ཡིན། འགའ་ཤས་ནི་ངན་སོང་གི་སྡུག་བསྔལ་གྱིས་སྡུག་བཞིན་པ་ལྟར་རེད། འགའ་ཤས་ནི་ངན་སོང་སྡུག་བསྔལ་མྱོང་ད་ལྟ་པའི་འཁོར་བ་དང་སྡུག་བསྔལ་མྱོང་བཞིན་པ་ལྟར་རེད། འགའ་ཤས་ནི་ད་ལྟ་དངོས་སུ་མྱོང་གི་ཡོད་མ་རེད། དེ་ལ་འབྲེལ་ཡག་ལ་གྱུར་གྱི་དེ་གྲ་སྒྲིག་མེད་པའི་ཤོག་ཤོག་ཅིག་ཡོད་རེད། དེ་ལ་གྲ་སྒྲིག་མེད་པའི། དེ་ནི་སྡུག་བསྔལ་རྒྱུད་དུ་གྲུབ་ཡོད་རེད། འགའ་ཤས་ནི་སྡུག་བསྔལ་མྱོང་གི་ཡོད་རེད། འགའ་ཤས་ནི་སྡུག་བསྔལ་རྒྱུད་དུ་གྲུབ་ཀྱང་། ཡང་ན་གང་ལྟར་ཐམས་ཅད་པའི་བླང་དོར་ཕྱིན་ཅི་ལོག་ཏུ་བསྟན། ཅེས་པ་དང་འདྲ་བ་འདི་དག་ཐམས་ཅད་འཁོར་བ་དང་ངན་སོང་སྡུག་བསྔལ་ལ་མནར་བ་དེ་ཅི་དང་གང་དྲག་དེ་ལས་ཐར་བར་བྱེད་ན་ཅི་མ་རུང་། ཐར་བར་བྱེད་ན་ཅི་མ་རུང་། དེ་ལས་སྐྱོབ་པའི་ནུས་པ་དེ་སུ་ལ་ཡོད་ན་ང་ལ་མི་འདུག་སྟེ། འདི་ན་ཡོད་པའི་བླ་མ་དཀོན་མཆོག་གསུམ་པོ་ལ། དེ་ནས་ང་ཚོ་སེམས་ཅན་འཁོར་བ་དང་ངན་སོང་གི་འཇིགས་པ་ལས་སྐྱོབ་པའི་ནུས་པ་འདུག་པས། དེ་ནས་ང་ཚོ་སེམས་ཅན་གྱི་སྤྱིར་འཁོར་བ་དང་ཁྱད་པར་ངན་སོང་གསུམ་གྱི་སྡུག་བསྔལ་ལས་འཇིགས་ཤིང་ཉམ་ང་བ་དེ་ལས་སྐྱོབ་པར་མཛད་དུ་གསོལ་བསམ་པས། ད་སྙིང་ཐག་པ་ནས་སྐྱབས་འགྲོ་རྒྱུ་གསུམ་པོ་དེ་གསལ་བཏབ་ནས་རང་གི་གཞན་དོན་ཆེད་དུ་བྱས། རང་གི་སྐྱབས་འགྲོའི་མགོ་དུ་བྱས་ནས་སེམས་ཅན་ཐམས་ཅད་ཀྱི་མགྲིན་གཅིག་ཏུ་བཏོན། འདོད་པ་དང་ངོ་རྒོལ་སྐད་འབོད་བྱ་བ་མི་བྱེད། ཐམས་ཅད་ཀྱི་མགྲིན་གཅིག་ཏུ་བཏོན། སྐྱབས་གནས་དཀོན་མཆོག་གསུམ་པོ་དེ་ཡང་སྙིང་ཐག་པ་ནས་གདུང་ཤུགས་དྲག་པོའི་སྒོ་ནས་འོ་དོད་དུ་འབོད་ནས། གདུང་ཤུགས་དྲག་པོའི་སྒོ་ནས་གསོལ་འདེབས་བྱས་ནས་གསོལ་བ་བཏབ་མོས་པ་བྱས་ནས། དེ་རང་ལ་མཉམ་དུ་འབྲེལ་མོས་པ་བྱས་ནས་བདག་དང་འགྲོ་བ་རྣམས་ལ་ཐར་པ་ཉིད་ལ་ཅི་ནུས་པའི་རྒྱུ་ལས་མེད་ཅིང་། ད་རྡོ་རྗེ་སེམས་དཔའ་རྡོ་རྗེ་སྐྱབས་འགྲོ་བྱེད། སྐྱབས་འགྲོ་ནང་ལ་སྔོན་ལ་གཞན་མ་ལ་སྐྱེ་ཚོགས་མ་བྱུང་སྐྱབས་འགྲོ་ཁོ་ཡག་པོ་ཤེས་དགོས་རེད། མ་གཞི་ནི་མང་ཆེ་བ་དེ་ཙམ་གྱི་གང་ག་ཁྱེད་ངན་ཞེ་དྲག་ཅིག་ཡིན་ནའི་ཡིན་མ་རེད། ལས་དང་པོ་བ་མང་པོ་ཡོད་རེད་པ། སྐྱབས་འགྲོ་ཟེར་ཡ་སྔོན་ལ་ཡག་པོ་ཤེས་དགོས་རེད། མ་ཤེས་ན་ཤེས་འཇུག་པ་དེ་ཡེ་ཤེས་ཉིད་ཡག་པོ་དེ་གཉིས་ཀ་ནས་གཅིག་མ་ནི་མ་འགྲིག་ས་ལ་བསྡད། གཉིས་ཀ་མ་སོང་ན་སྐྱབས་འགྲོ་རྣམ་དག་མེད་མ། ད་དེ་ཙམ་ནི་ཐམས་ཅད་ནི་མགྲིན་གཅིག་ཏུ་རོ་ཧུ་ཤིང་གི་ས་ཆ་སྐྱབས་ཡུལ་དུ་སོང་སྐྱབས་འགྲོ་བྱས་ནས་བཞིན་དུ་སྐྱབས་འགྲོ་བྱེད། དེ་བདག་དང་འགྲོ་བ་དེ་སྐྱབས་འགྲོ་དེ་ཡང་བདག་དང་འགྲོ་བ་རྣམས་ལ་ཐ་མལ་སེམས་ཅན་ཐམས་ཅད་རེད། མ་བདག་དང་འགྲོ་བ་མཐའ་དག་མཉམ་པའི་སེམས་ཅན་ཐམས་ཅད་ཟེར་དེ་ཡང་སེམས་ཅན་ཚོགས་ཡོད་དང་མི་ཚོགས་ཡོད་ཙམ་མིན་པའི་སེམས་ཅན་ཐམས་ཅད། དེ་ཡང་དེ་ལྟར་དུས་ཚོད་ཐུང་ཐུང་ཞིག་མ་ཡིན་པར། དཔེར་ན་དཔོན་པོ་ལ་སྐྱབས་ཟེར་བ་ཡིན་ན་གནས་སྐབས་ཀྱི་སྐྱབས་འགྲོ་མ་གཏོགས་ཅིག་སྐྱེ་བ་ཙམ་གྱི་སྐྱབས་འགྲོ་བྱེད་ཀྱི་མ་རེད། མགོ་འདི་བཙལ་གྱི་མ་རེད། དེ་བླ་མ་སྐྱབས་གནས་དཀོན་མཆོག་གསུམ་པོ་དེ་བྱང་ཆུབ་སྙིང་པོ་ལ་ཐུག་གི་བར་དུ། སངས་མ་རྒྱས་བར་དུ་སྐྱབས་ཡུལ་དཀོན་མཆོག་གསུམ་ལ་བསྟེན་དགོས་པ་ཡིན་ཙང་། དེ་དུས་ནས་སུ་དེ་སངས་རྒྱས་གོ་འཕང་དུ་མ་ཐོབ་ཀྱི་བར་དུ། དེ་ནས་བསམ་གཏན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། དེ་ཕྱིར་སྐྱབས་གནས་དཀོན་མཆོག་གསུམ་བྱས་གང་བླ་མ་སངས་རྒྱས་ཁོང་ལ་འཛིན་དགོས། དེ་ནས་འདི་ལ་བླ་མ་ལོགས་བླ་མ་ལ་སྐྱབས་སུ་མཆིའོ་ལོགས་ཟེར་བ་དེ། སངས་རྒྱས་ལས་ཀྱང་བླ་མ་གལ་ཆེ་བ་ཡིན་ཙང་། དེ་ནས་འོ་ད། ལས་ཀ་ཐམས་ཅད་རྩ་བ་བླ་མ་ལ་རག་ལས་པ་ཡིན་ཙང་དེ་ལ་དམིགས་སུ་བཀར་ནས་བླ་མ་ལ་སྐྱབས་སུ་མཆིའོ་ཟེར། སངས་རྒྱས་ཀྱི་བྱིན་རླབས་ལུང་བླ་མའི་རྒྱུད་ལ་འཇུག་དང་རང་གི་རྒྱུད་ལ་འཇུག་དང་མི་འཇུག་དེ་བླ་མའི་སྐྱབས་འགྲོ་ལ་རག་ལས་པ། ཉི་མའི་འོད་ཟེར་རབ་ཏུ་ཡང་མི་འཇུག་མེད་པར་མི་མི་འགྱུར། དེ་ཕྱིར་སངས་རྒྱས་བྱིན་རླབས་ཀྱང་བླ་མ་མེད་པར་འཇུག་མི་ནུས་ཟེར། ད་གསུངས་པ་ནས་བཤད་ན། སངས་རྒྱས་ཀྱི་བྱིན་རླབས་དེ་རྒྱུད་ལ་འཇུག་པར་གསུངས། བླ་མའི་བྱིན་རླབས་ལ་འཇུག་དགོས་པ་ཡིན་ཙང་། བླ་མའི་བྱིན་རླབས་ལ་འཇུག་དགོས་པ་ཡིན་ཙང་། ད་དེ་ལ་གལ་གཙོ་བོ་བྱས་ནས་བླ་མ་ལ་སྐྱབས་སུ་ལོགས་སུ་བྱས་ལོགས་སུ་བཀར་ནས་བྱས་དམིགས་ཀྱིས་དམིགས་བསལ་བྱས་ནས་བྱས་སྐྱབས་སུ་བྱས། དེ་ནས། ཀྱི་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པ་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ་ཟེར་ནས་སྐྱབས་འགྲོ་ཞིག་དང་སྐྱབས་འགྲོ་ཞིག་པ་ཞིག་དང་། ད་དེ་སོང་སོང་དེ་ཚོ་མི་ཤེས་ན་གལ་མི་འདུག་སྐྱབས་འགྲོ་ཞིག་པ་དེ། ཡང་སེམས་ཅན་ཐམས་ཅད་སྐྱབས་སུ་འགྲོ་བ་འདོད་ནས་ད་ལྟ་འགྲོ་བ་དང་ཡོད་པའི་རྒྱུན་ཅན་ཐ་མ་རྣམས་ལ་ཁྱད་པར་དུ་མི་སྐྱབས་སུ་དམ་པའི་ཆོས་རྣམས་ཀྱི་ཁྱད་པར་དུ་མི་སྐྱབས་སུ་མཆིའོ་ཞེས་ལན་གསུམ་སྐྱབས་འགྲོ་དང་སྐྱབས་འགྲོ་བྱེད། དེ་ནས་དེ། ད་འདི་སོང་། དེ་ནས་སེམས་བསྐྱེད་དེ་རེད། བདག་གིས་འཁོར་བ་ཐམས་ཅད་གོ་མ་ཐོབ་པར་བྱས། སེམས་ཅན་གྱི་འཁོར་བ་སྡུག་བསྔལ་རྒྱ་ཆེན་པོ་ལ་གཉིས་བདེ་བ་ལ་འགོད་པར་བྱ། ད་སྐྱབས་འགྲོ་དང་སེམས་བསྐྱེད་དེ་རེད། ད་ནི་སྐྱབས་འགྲོ་དེ་ཚར་སོང་ན་འདི་སླར་ཡང་དེ་ནས་རང་གི་ཐོག་ཏུ་སེམས་ཅན་ཚོ་ལ་དམིགས་ནས། ད་སེམས་ཅན་ཐམས་ཅད་ད་ནི་བྱས་ན་དེ་ཚོའི་ནང་ནས་བློ་སྦྱོང་ལ་སོགས་པ་དེ་འདྲ་དང་། ཆོས་དང་དེ་ཚོ་ཡག་པོ་ཤེས་ཀྱི་ཡོད་ན་ཉན་ན། དེ་ནས་སེམས་ཅན་ཐམས་ཅད་ཐོག་མ་མེད་པའི་སེམས་ཅན་མ་བྱས་པ་དང་དེ་མ་ཤེས་སེམས་ཅན་དེ་ཚོ་ཡོང་ངམ་དོན་དུ་ལ་སོགས་པའི་བསམ་ཡོང་བའི་བྱམས་པ་དེ་སྐྱེ། ཡོད་པ་མ་ཟད། མ་ཤེས་ནས་དེ་ཚོ་ཟེར་བ་ཡོང་བའི་བྱམས་པ་དེ་སྐྱེ། དེ་ནས་དེ་འདྲའི་སྐྱེ་བ་ལ་སོགས་པ་ཞིག་ཡོད་མ་དེ་ཚོ་མ་མེད་པའི་སེམས་ཅན་ཐམས་ཅད་ཆོས་ཤིག་དབང་དུ་ཡོང་བའི་བྱམས་པ་དེ་སྐྱེ། དེ་ནས་དེ་སྐྱེས་སོང་ན་བདག་གིས་འཁོར་བ་ཐམས་ཅད་གོ་མ་ཐོབ་པ་དེ་ནི་ཡོང་བའི་བྱམས་པ་དེ་སྐྱེ། ཡོང་བའི་བྱམས་པ་ཅན་དེ་དག་སེམས་ཅན་ཐམས་ཅད་རང་ཕར་ཚུར་རོགས་བྱས་ནས་སེམས་ཅན་ཐམས་ཅད་འདོད་པ་བདེ་བ་འདོད་ཀྱང་བདེ་བའི་ཕྱིར་བདེ་བ་མི་ཐོབ། མི་འདོད་པ་དང་སྡུག་བསྔལ་མི་འདོད་པ། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་སྐྱེ་བ་ནམ་ཡང་ཆོག་ཤེས་མེད་པ་ནི་བདག་དང་གཞན་ལ་ཁྱད་པར་ཡོད་མིན་བྱམས་པའི་དགའ་བ་སྐྱེ་བ་ཞིག་ཡིན་ཞིང་། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་པ་དེ་རང་སེམས་ཙམ་དུ་གཅིག་པ། བདེ་བ་ག་ཚོད་བྱུང་ན་ཆོག་ཤེས་མེད་པ་རང་སེམས་ཀྱི་གཅིག་པ་རེད། རེད་དེ་ཡིན་ན་ཡང་བདེ་བའི་རྒྱུ་བདེ་བ་མི་ཐོབ། འདོད་པ་དང་བདེ་བ་འདོད་པ་དེ་རྒྱུ་བདེ་བའི་རྒྱུ་བདེ་བ་མ་ཐོབ་ཅིང་། མི་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་སྡུག་བསྔལ་གྱི་སྡིག་པ་དེ་ལྟ། ཅི་ཕྱག་མཐོང་བ་ན་ཞེས་པ་དག་ཅིག་སྐད་ཅིག་ཡོད་པའི་རྨི་ལམ་ཕྱིན་ཆད་ན་སྡིག་པ་ལ་ངང་ངམ་ཤུགས་ཀྱིས་འགྲོ་བ་འདི་སོང་བཏང་གང་ལ། བླང་དོར་ཕྱིན་ཅི་ལོག་ཏུ་སྤྱོད་པ། འདོད་ཡག་དེ་དང་ལས་ཀ་བྱ་མི་དེ་ག་ཞིག་ལ་བྱས་ནས། དེ་བྱ་བ་འདི་ལ་བྱ་བ་མ་ག་ཉམ་ཐག་པ་འདྲ་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ། ཤེས་བཞིན་སྐྱོ་བ་དང་ངན་སོང་སྡུག་བསྔལ་བཟོད་དཀའ་བ་འདི་ཐ་མ་ཤི་མ་ཤི་སྙམ་པའི་དེ་ལ་སེམས་ཅན་མེད་པའི་སྙིང་རྗེ། དེ་ནས་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་བརྟེན་ནས་ཐར་པ་བླ་ན་མེད་པའི་བདེ་བ་དང་ལྡན་ཤི་མ་ཤི་སྙམ་པའི་བྱམས་པ། འོ་ད་དེ་འདྲ་དེ་ནས་སེམས་ཅན་དེ་བདེ་བ་དང་ལྡན་པ་སྡུག་བསྔལ་དང་བྲལ་བ་དེ། ག་འདྲ་བྱེད་པ་ན་དེ་ཐམས་ཅད་ཁུར་དུ་རང་ལ་བབས་པ་དེ། དེ་ནི་ཁུར་དུ་རང་ལ་སེམས་ཅན་ཐམས་ཅད་རང་ལ་ཁུར་ཡང་མང་པོ་སྦྱིན་དུ་སྦྱིན་པ་མ་རྒན་ཞིག་དང་ཡིན་ཙང་དེ་ད་ལྟ་བར་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་སྡུག་བསྔལ་བཟོད་དཀའ་བ་ཡིན། བཟོད་དཀའ་བ་ཤུགས་དྲག་པ་ཡིན་ནོ་སྨྲ་བ་འདི། དེ་ལ་ཁུར་དུ་སུ་ལ་བབས་ན་ད་ལྟ་རང་ལ་བབས། དཔེར་ན་རང་གི་ཚེ་འདིའི་ཨ་མ། མིག་ལོང་བ། རྒན་གོག་དང་ནད་པ། ཤི་ཤི་ཅག་ཅིག་ཀྱང་ནི་གཡང་ལྷུང་ཞིག་ཡོད་ཆུའི་ཁ་ལ་གླིང་པ་ཡོད་པ་ཅིག་རེད། རང་དང་བུ་མོ་ཚང་མ་དང་གཟུགས་པོ་ཚང་མ་ཡག་པོ་ཞིག་མིག་ཏུ་ཡོད་པའི་གཟུགས་པོ་སྟོབས་དང་ལྡན་པ་བརྗོད་ན། ཨ་མ་ལོང་བ་དེ་ཕ་གི་དེ་དེ་ཁྱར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 ་ནང་ནས་ཁྱར་ཁྱར་བྱས་ནས་དེ་གཡང་ལ་ཟག་པའི་བྱེད་ཀྱི་ནི་བུ་དེ་བལྟས་བལྟས་ལ་འདུག་ཡ་ཡག་མ་རེད། བུ་དེ་ཨ་མ་དེ་མ་བདག་པོ་མ་དེ་ནས་སུ་ལ་བལྟ་བ་དེ། ཨ་མ་དེ་བུ་དེ་ལ་རག་མ་བྱས་ན་གཞན་མ་རག་བལྟ་དགོས་ཡག་མ་རེད། དེ་ག་ནང་བཞིན། བུ་དེས་དེ་ནི་ཨ་མ་དེའི་དོན་མ་བྱས་ན་ད་སུའི་དོན་བྱ་བ་རེད། ཨ་མ་རྒན་གོག་མིག་ལོང་གཡང་ལ་ཟག་པའི་ཞིག་རེད་ན། བུ་དེ་ཡང་སྐར་ཐབས་ཤེས་མ་བྱས་ན། མེད་པའི་ཆོས་མེད་པའི་འཇིག་རྟེན་མི་འབྲལ་མེད་པའི་འཇིག་རྟེན་མིའི་ཆ་ལ་མི་ཐེག་ཞིག་དང་ཁྱི་ལ་ཞིག་ཡོད་པ་དེ་བྱུང་བ་དང་། དེ་མིར་མི་ཡོང་བ་ཆགས་པ་དང་། དེ་མིན་པ་བྱས་ན། སེམས་ཅན་རྣམས་ཀྱི་མ་རང་ལ་མ་ཤི་ཡོད་པ། རང་གི་སེམས་ཅན་འདི་དག་གི་ཕན་བདེ་སྒྲུབ་པ་དང་སྡུག་བསྔལ་གྱི་ཁུར་དུ་ངོ་མི་ཤེས་ན་སུས་ཤེས། ད་ནི་ནས་ད་རེས་ང་བླ་མ་དཀོན་མཆོག་བླ་མ་དཀོན་མཆོག་གི་ཐུགས་ཀྱི་རང་གི་སྐྱེ་བ་སྔོན་ལ་གསུངས་ཚུལ་ལ་བརྟེན་ནས་བྱང་ཆུབ་ཀྱི་མི་ལུས་དང་སངས་རྒྱས་ཀྱི་བཀའ་གནང་བ་མཛད། འོ་དེ་ཚོགས་པ་ཞིག་ནས་དགེ་བ་སེམས་དང་ཕྲད་ནས་མ་རྒན་སེམས་ཅན་དེ་དོན་དུ་དགེ་བསྙེན་དུ་ཚོམ་བུ་ཞིག་སེལ་ཡིན་ན། སུས་སེལ་ཡག་དུས་ཚོད་ད་རེས་ཚོམ་བུ་ཞིག་རྙེད་པའི་སྐབས་འདི་ལ་ང་ཚོ་སེམས་ཅན་གྱི་དོན་གྱི་ཚོགས་ཚོགས་པ་རེད། ད་རེས་ང་དང་ཚོམ་བུའི་ཁ་ཐོག་གྲགས་པ་བྱས་ཚེ་ཐེག་པ་ཆེན་པོའི་ཆོས་དང་ལྡན་སེམས་ཅན་དེའི་དགེ་བསྙེན་ལ་སེལ་ཡིན་ན། སུས་སེལ་ཡག་དུས་ཚོད་འདིར་ཚོམ་བུ་ཞིག་རྙེད་པའི་སྐབས་འདི་ལ། ད་རེས་དགེ་བསྙེན་གྱི་མ་སེལ་ན། ད་ནི་སེལ་བའི་དུས་ཚོད་ཅིག་ཤར་གྱི་མ་རེད། དེ་ན་ད་རེས་ངས་ཁོང་ཚོའི་དགེ་བསྙེན་གྱི་མ་སེལ་ན་ག་ཚོད་སེལ། དེ་ན་ད་རེས་སེམས་ཅན་འདི་དག་ཐམས་ཅད་དགེ་བསྙེན་ག་འདྲ་སེལ་བ་ཟེར་ན། བདེ་བ་ཐམས་ཅད་ལྡན་པ་ཞིག་དང་སྡུག་བསྔལ་ཐམས་ཅད་བྲལ་བ་ཞིག་མ་བྱས་བྱ་དགོས། དེ་ལས་དེ་ཡིན་ན་ང་ལ་ཁ་ཐབས་མི་འདུག་ད་ངས་ཁྱོད་དང་ཁྱོད་ཁོང་ཚོ་ནང་ཞུ་གི་ན་ང་ལ་ཁ་ཐབས་མི་འདུག་ད་ང་མ་གོ་ང་རང་དགྲ་བཅོམ་པ་ཚོ་ལ་སེམས་ཅན་གཅིག་གི་དོན་མཐར་ཕྱིན་པ་ཞིག་ནུས་པ་མི་འདུག་ཡོད་མ་རེད། སེམས་ཅན་གཅིག་གི་དོན་མཐར་ཕྱིན་པ་བྱེད་ཐུབ་ན། ད་ཡིན་ན་ཁོ་རང་ལ་སྤང་བྱ་ངན་པ་ཉན་ཐོས་ལ་བྱེད་ཐུབ་ན་མ་གཏོགས་ཅིག་ཤེས་སྒྲིབ་ལ་བྱེད་ཡ་ཆོད་ཐུབ་ན། དེ་ནས་བྱང་ཆུབ་སེམས་དཔའ་ས་བཅུ་པ་བ་ཅིག་ཡིན་ན་ཡང་ཕྲིན་ལས་ནམ་མཁའ་དང་མཉམ་པ་ཞིག་ཡོད་ཅིག་ཡིན་ན་ཡང་སངས་རྒྱས་ཀྱི་ཕྲིན་ལས་དང་རྒྱལ་སྲས་ས་བཅུ་པ་བའི་ཕྲིན་ལས་གཉིས་པོ་དེ་ནམ་མཁའ་དང་ལག་མཐིལ་ཤར་གྱི་གྱུར་ཡོད། རྒྱལ་སྲས་དང་བ་ལང་གི་སྨིག་རྒྱུ་ཤར་གྱི་གྱུར་ཡོད་ཞེས་ང་ཚོ་ཨོ་དེ་འདྲ་ཡིན་ཙང་། སེམས་ཅན་ཐམས་ཅད་དོན་མཐར་ཕྱིན་པ་བྱེད་མི་ནུས། དེ་ནས་ངས་འོ་ན་སེམས་ཅན་དོན་ག་འདྲ་བྱས་ཏེ་སེམས་ཅན་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཁ་སང་ཞུས་ན་སྐུ་ཡི་བ་སྤུ་རེ་རེ་གསུང་གི་དབྱངས་རེ་རེས་ཀྱང་སེམས་ཅན་དཔག་ཏུ་མེད་པ་དོན་སྐད་ཅིག་སྐད་ཅིག་ལ་དོན་ཕྲིན་ལས་ལྷུན་དུ་རྒྱུན་མི་ཆད་པ། འོ་ད། འབད་རྩོལ་མེད་པར་ཕྲིན་ལས་ལྷུན་དུ་རྒྱུན་མི་ཆད་པར་འཇུག་ནུས་པ་ཡིན་ཙང་། ད་ནི་ངས་སེམས་ཅན་འདི་དག་དེའི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྒྲོལ་བའི་ཆེད་དུ་བདག་གིས་བླ་ན་མེད་པ་ཡང་དག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡོང་བ་ཅི་མིན་གྱི་ཐོབ་པར་བྱ། འོ་ད། ང་རང་ཉིད་ལ་ནི་སངས་རྒྱས་གོ་འཕང་ཐོབ་པར་བྱ། དེ་ནས་ངས་སེམས་ཅན་ཐམས་ཅད་སངས་རྒྱས་སུ་ཡང་རྫོགས་པར་བྱའོ་བསམ་པ་ཞིག་འོ་ད་དེ། འདི་ནི། དེ་ནས་རང་དོན་ལྟ་བའི་གང་ཟག་ཙམ། ཚང་མ་རང་མགོ་མ་ཐོན་པར་སེམས་ཅན་གཞན་དེ་ལྟ་ནས། དེ་ནས་ཡང་ཚང་མ་དང་བྱང་ཆུབ་སེམས་དཔེར་ན་མི་གཉིས་ཆོས་ཆོས་མཉམ་དུ་ཆོས་པ་ཡིན་ན་གཅིག་གིས་གཏོང་ཐུབ་པ་མ་རེད། རོགས་པ་དེ་ཆོས་གཏོང་བ་ཡིན་ན་སྔར་ལས་སོ་སོ་ཆོས་ཁ་ལ་འདོན་མཁན་རོགས་པ་གཏོང་བ་རེད། དེ་ནང་བཞིན་བྱས་ནས་རང་ཉིད་མངོན་པར་རྫོགས་པར་སངས་མ་རྒྱས་པའི་སེམས་ཅན་ཐམས་ཅད་དོན་བྱེད་ཐུབ་པ་མ་རེད། དེ་ཡིན་ཙང་དེ་ནས་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱའོ་སྙམ་པའི་མོས་པ་བྱས་ནས་བདག་གིས་མཆོག་གསུམ་གྱི་གོ་འཕང་ཐོབ་པར་བྱ་ལ་རང་དོན་དེ་ཉིད་བྱེད། ད་སེམས་བསྐྱེད་དེ་ལ། སེམས་བསྐྱེད་པ་ནི་བྱང་ཆུབ་ཡང་དག་རྫོགས་པར་བྱང་ཆུབ་འདོད་བྱ་རོ། ད་དང་འདུན་པ་གཉིས་ལྡན་སེམས་ཀྱི་འཁོར་རོ། དེ་བདག་གིས་མཆོག་གསུམ་གྱི་གོ་འཕང་ཐོབ་པར་བྱ་ཞེས་བྱ་སྟེ། རང་དོན་དེ་ཉིད་བྱེད། སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་རྒྱ་མཚོ་ནས་སྐྱོབ་པའི་དོན་ལ་འགོད་པར་བྱ་ཞེས་པ་ལ། གཞན་དོན་དེ་ཉིད་བྱེད། ཧ་གོ་སོང་ཙང་རང་དོན་དང་གཞན་དོན་གཉིས་ཀྱི་ས་དེ་སྨོན་སེམས་བཏང་སྟེ། དེའི་ཚེ་ད་སྨོན་སེམས་མ་དེའི་ཚེ་ད་ལམ་གྱི་རིམ་པ་ཉམས་སུ་བླང་བྱེད་པའི་འཇུག་སེམས་བསྐྱེད། ད་དེ་བྱང་ཆུབ་སེམས་ཀྱི་རིམ་པ། ད་བདེ་བ་ལ་འགོད་པར་བྱ་ཞེས་པའི་སྨོན་སེམས་བསྐྱེད། དེའི་ཚེ་ད་སྨོན་སེམས་ལམ་གྱི་རིམ་པ་ཉམས་སུ་བླང་བྱེད་པའི་སྤྱོད་པ་འཇུག་པ་དམ་བཅའ་འཇུག་སེམས་བསྐྱེད། ད་འདི་སེམས་བསྐྱེད་ཡིན། དེ་ལ་ཚད་མེད་བཞི་ཚང་རེད། བདག་གིས་མཆོག་གསུམ་གྱི་གོ་འཕང་ཐོབ་པར་བྱ་ལ་ཟེར་ཏེ། ཐོབ་པར་བྱ་ལ་ཟེར་ཏེ། སེམས་ཅན་ཐམས་ཅད་ཟེར་ག་ལ་བཏང་སྙོམས། འདི་ལ་ཚད་མེད་ལ་མ་ཟེར་བའི་ཚད་མེད་ཚང་རེད། ཚད་མེད་ཞེས་པ་དེ། མི་ཚེ་སེམས་ཚད་མེད་ཞེས་པའི་སེམས་བསྐྱེད་ཀྱི་ཉམས་ལེན་རྒྱས་པར་བཏང་བ་དེ་ལ་ཚད་མེད་ཟེར། ཚད་མེད་ཞེས་པ་སེམས་ཅན་ཉིད་ཀྱི་དོན་འབྲས་མེད་དོན་གཞན་མ་རེད་དོ། སེམས་བསྐྱེད་ཀྱི་ཉམས་ལེན་རྒྱས་པར་བཏང་བ་དེ་ལ་ཚད་མེད་ཞེས་བྱ། སེམས་ཅན་ཐམས་ཅད་ཟེར་ག་ལ་བཏང་སྙོམས་སེམས། ལས་རོ། སེམས་ཅན་འགའ་ཤས་ལ་དམིགས་འགའ་ཤས་ལ་མ་དམིགས་པ་མ་ཡིན་པ། སེམས་ཅན་ཐམས་ཅད་ལ་ཕྱོགས་རེ་བ་དང་སེམས་ཅན་ལ་ཕྱོགས་རེ་དང་ཉེས་བྱས་ཀྱང་མ་ཡིན་པ། དམིགས་ཡུལ་སེམས་ཅན་ཐམས་ཅད་ལ་དམིགས་པའི་བདག་ཉིད་བར་སུ་མེད་པར་སེམས་ཅན་ཐམས་ཅད་ལ་དམིགས་པ་ཡིན་པས་སེམས་ཅན་ཐམས་ཅད་དུ་བཏང་སྙོམས་སེམས། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་བསྒྲལ་ནས་ཟེར་ག་ལ་སྡུག་བསྔལ་དང་ལྡན་པའི་སྙིང་རྗེ་ཆེན་པོ། བདེ་བ་དེ་ཉིད་བདེ་བ་ལ་འགོད་པར་བྱ་ཟེར་གྱི། བདེ་བ་དང་ལྡན་པའི་བྱམས་པ་ཆེན་པོ། སངས་རྒྱས་དགའ་བ་ཆེན་པོ་དང་ནི་གོ་བ་ཆེན་པོ་ཟེར་ན། སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་རྒྱ་མཚོ་ནས་སྐྱོབ་པ་དང་སངས་རྒྱས་ཀྱི་གོ་འཕང་ལ་འཁོད་སོང་ན། རང་ཉིད་ཀྱི་བསམ་དོན་དུ་འགྲུབ་པ་རེད་པ་ད། དཔེར་ན་ཨ་མ་དེས་བུ་ནད་པ་ཞིག་ཡོད་ན། བུ་ནད་པ་དེ་དཔེ་ན་ཚ་དྲག་པ་ཞིག་བྱས་ནས་ན་ཚ་དྲག་པ་ཞིག་ཡག་པོ་བྱུང་སོང་ན་ཨ་མ་དེ་བློ་བདེ་ནས་དཔེ་སེམས་དགའ་ནས་ད་ངའི་བུ་ན་ཚ་དྲག་སོང་བསམ་པའི་བློ་བདེ་གི་རེད། དེ་ག་ནང་བཞིན་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་རྒྱ་མཚོ་ནས་སྐྱོབ་པ་སངས་རྒྱས་ཀྱི་ས་ལ་འགོད་ཁོ་ན། དེ་ནི། རང་ཉིད་ཀྱི་བློ་བདེ་ནས་འདོད་དོན་འགྲུབ་པ་དང་འདོད་དོན་འགྲུབ་པའི་སེམས་དགའ་བ་དང་དགའ་བ་སེམས། དེ་ཚད་མེད་བཞི་དེ་ཚང་། དེའི་ཕྱིར་དུ་རྣལ་འབྱོར་ལམ་གྱི་རིམ་པ་ཉམས་སུ་བླང་བར་བྱ་བའི་འཇུག་སེམས་དང་། ཡང་འཇུག་སེམས་དང་། བར་དུ་དེ། ད་དེ་མི་སེམས་པ་མི་འདུག་གོ། དེ་སེམས་བསྐྱེད་བྱས་ནས། ད་ལམ་རིམ་བཤད་མྱོང་བ་ཤེས་རབ་རེ་མིན་ཙང་། ད་དེ་ལམ་རིམ་ཤེས་དང་བཟང་གོང་འདུག་ལོ། ངས་སེམས་ཀྱི་སེམས་ཀྱི། དེ་མ་ཤེས་པ་ཞིག་ཡིན་རུང་། ཚད་མེད་བཞི་སེམས། ཚད་མེད་བཞི་པོ་ཞིག་ཡིན་རུང་གཟུགས་ཀྱི་གནས་ཀྱང་སེམས་ཀྱི་ཟླ་བ་བརྒྱད་ལ་ལྡན་པ་ཞིག་བཏང་སྙོམས། གཞན་ཉིད་ཀྱི་ཁམས་ལ་བཏང་སྙོམས་མེད་པ་ཞིག་ས་ཐུགས་རྗེ་མ་དེ་ནས་ཆོག་གི་ཡང་འདི་གང་མངོན་པའི་སེམས། ས་གཟུགས་ཀྱང་མ་ཟིན་ན་ཆད་པ་ཅན་དང་། བསམ་པ་དང་། སེམས་ཀྱི་བསམ་པ་སེམས་ཉིད་ཟེར། ལམ་རྣམས་ལ་མྱ་ངན་ལས་སྐྱོབ་པར་བྱ་བ་སེམས་བསྐྱེད་ཀྱི་ཚུལ་ཟེར། ཉོན་མོངས་དང་ཐེག་པ་ཆེན་པོ་གཉིས་ཀྱི་དཔེ། ཐེག་པ་ཆེན་པོ་དམན་པ་དམན་ལམ་རེད་པ། ཐེག་དམན་ཞིག་རེད་པ། དེ་དམན་པ་ཡིན་དགོས་པ་ན། སྡུག་བསྔལ་ཐམས་ཅད་དོན་སྒྲུབ་པའི་ཐབས་སུ་བྱ་བ་ལྷག་བསམ་དང་སེམས་བསྐྱེད་དུ་མེད་པ་ཡིན་ཙང་ཁོ་དམན་པ། དེ་ནས་བྱང་ཆུབ་སེམས་དཔའ་ཚོ་དཔེ་སྡུག་བསྔལ་ཐམས་ཅད་ཁོང་དུ་སྒྲུབ་པ་སྡུག་བསྔལ་ཅན་ཁོ་ཆེ་བ་ཡིན་ཙང་ཁོ་ཚོ་ཚོ་དཔེ་བསམ་པ་སྟོབས་ཆེ་བ་དང་། དེ་ནས་བསམ་པ་སྟོབས་ཆེ་བ་ཡིན་ཙང་ཐེག་པ་མཆོག་ལ་ཡིན་ཙང་། སེམས་ཉན་རང་རིགས་ཀྱི་སྒོ་ནས་ཞུས་གནང་བ་དུ་སོང་བ་རེད་མ་གཏོགས་ཁྱེད་ཀོ། ཉན་རང་སྤངས་རྟོགས་ཡོན་ཏན་ཆ་ནས་ཉན་རང་བྱང་སེམས་ལས་དང་པོ་བ་སེམས་བསྐྱེད་མ་ཐག་པའི་བྱང་སེམས་དེ་དང་ཉན་རང་དགྲ་བཅོམ་པ་བྱས་ན་དེ་གཉིས་ཀྱི་བར་དུ་ཉན་པའི་ཉོན་མོངས་མངོན་གྱུར་བ་ཙམ་མགོ་ནོན་མ་ནུས་ཀྱི། སྐྱེས་བུ་དེ་ལས་བྱང་སེམས་ལས་དང་པོ་བ་དེ་སེམས་བསྐྱེད་མ་ཐག་པ་ཉོན་མོངས་མངོན་གྱུར་བ་ཙམ་མགོ་ནོན་གྱི་མ་རེད། དེ་ཉིད་ཡང་པའི་རིགས་ཀྱི་སྒོ་ནས་ཚུལ་གྱིས་མེད་པ་ད་དེ་གིས་བཤད་དགོས་རེད། རིགས་ཡང་ཞིག་མེད་པ་དེ་ཡིན་དུས་དེ་ཚོ་བསམ་པ་སེམས་བསྐྱེད་ཙམ་ཕྱིན། སེམས་རྣམས་ལ་མྱ་ངན་ལས་སྐྱོབ་པར་བྱ་བ་སེམས་བསྐྱེད་ཀྱི་ཚུལ། མྱ་ངན་ལས་སྐྱོབ་པ་དང་ཐོགས་ཚད་ལས་སེམས་བསྐྱེད་ཀྱི་ཚུལ། ད་ནི་སྐྱབས་ཡུལ་འདུལ་བ་དེ་རེད། བླ་མ་ལ་དཀོན་མཆོག་ལ་མི་མཉམ་པ་དང་བསམ་གྱིས་སྐྱབས་སུ་མཆིའོ། སེམས་ཀྱི་བདག་པོ་ཇི་བཞིན་ལ་ནི་སྐྱབས་པ་འདུལ་བ། སྐྱབས་དང་སྐྱབས་འགྲོ་མདོར་བསྡུས་པའི་ཚུལ་བྱས་ནས་བླ་མ་ལ་དཀོན་མཆོག་ལ་མི་མཉམ་པ་དང་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། སེམས་ཀྱི་བདག་པོ་ཇི་བཞིན་ལ་དུ་ད་འདི་སྐྱབས་ཀྱི་ཚུལ་གསལ་བ་ཞིག་དེ་རུ་གསལ་བྱེད་རྒྱག་པ་རེད་མི་འདུག་ཞེས་བྱས། སེམས་ཅན་ཐམས་ཅད་འདི་དུ་བྱེད་པ་བྱས་ནས་ད་སྐྱབས་ཡུལ་འདུལ་བ་རེད། འདི་གི་སྐྱབས།